ད་ང་ཚོ་གཉིས་པ། རྟོག་བཅས་18་ལ་སོགས་པའི་རྣམ་པའི་ར་ཡིག་ནི། ད་ཁོ་རང་གཅིག་རེད་བ། ད་ར་ཡིག་བྱས་ནས་ར་ཡིག་དྲུག་པ་དེ་རེད་དེ་མི་འདྲ། བསྟན་ཡོད་ལ་སོགས་པ་ལྔ་ཚར་བ་རེད་བ། ད་དྲུག་པ་དེ་རྟོག་བཅས་18་ཀྱི་ར་ཡིག་ཟེར་དང་། ད་རྩ་བ་བྱས་པ་ཡིན་ན། རྟོག་དང་དཔྱོད་དང་བཅས་པ་ནི། རྣམ་པར་ཤེས་པའི་ཁམས་ལྔ་ཡིན། ཐ་མ་གསུམ་ནི་སྣ་ཚོགས་མ། ལྷག་མ་དག་ནི་གཉིས་ཀ་སྤངས། ད་རྟོག་དང་དཔྱོད་དང་བཅས་པ་རྣམ་པར་ཤེས་པའི་ཁམས་ལྔ་ཡིན་ཟེར་དུས། མཐའ་གཅིག་ཏུ་རྟོག་བཅས་18་ཡིན་པ་དེ། རྣམ་པར་ཤེས་པའི། མིག་གི་རྣམ་པར་ཤེས་པའི་ལྔ་ཡོད་རེད་བ། མིག་གི་རྣམ་པར་ཤེས་པའི་ལྔ་པོ་དེ། མཐའ་གཅིག་ཏུ་རྟོག་བཅས་དང་། དཔྱོད་པ་དང་བཅས་པ་ཡིན་མཁན། ཐ་མ་གསུམ་ནི་སྣ་ཚོགས་མ་ཟེར་དུས་ག་ལ་ཡ། ཆོས་དབྱིངས་རྣམ་ཤེས་ཀྱི་ཁམས་གསུམ་པོ་དེ། རྟོག་པ་དང་བཅས་ལ་དཔྱོད་པ་དང་བཅས་པ། རྟོག་མེད་དཔྱོད་ཙམ། རྟོག་མེད་དཔྱོད་མེད་ཟེར་ནས་གསུམ་བཤད་ཀྱི་འདུག་བ། ད་དེ་ཡང་འོག་ལ་མ་གཞི་དོགས་གཅོད་བྱས་ཡོད་རེད། རྣམ་པ་གསུམ་ཀ་བརྩི་ཡ་ཡོད་རེད། གསུམ་དུ་ཁྱད་ཆོས་ཟེར་ན་ག་ལ་བཟོ་ཡ། རྟོག་བཅས་18། རྟོག་མེད་དཔྱོད་ཙམ། རྟོག་མེད་དཔྱོད་མེད། འོ། ཆོས་དབྱིངས་རྣམ་ཤེས་ཀྱི་ཁམས་གསུམ་པོ་དེ་ལ་གསུམ་ཀ་བརྩི་ཡ་ཡོད་རེད། ད་ག་ཚོད་འགྲོ་ཚར་སོང་། བརྒྱད་འགྲོ་ཚར་སོང་། ད་ལྷག་མ་རྣམས་ནི་གཉིས་ཀ་སྤངས་ཟེར་དུས་ལྷག་མ་དེ། དེ་རེད་བ། ད་གཟུགས་ཅན་གྱི་ཁམས་10་དེ་རེད་བ། དབང་པོ་ལྔ་དང་དོན་ལྔ་ལྷག་བསྡད་ཡོད་བ། འོ་དེ། ག་རེ་ཟེར་དགོས་རེད། གཉིས་ཀ་སྤངས་པ། འོ་ད་འདུག་སེ། ཁོ་གཟུགས་ཅན་ཡིན་ཟེར་དུས་རྟོག་པ་དང་བཅས་དཔྱོད་པ་དང་བཅས་ཡ་གང་ཡང་ཡོད་མ་རེད་བ། དེ་ཡིན་པ་ཡོད་དྲན་སོང་། ད་མར་ཀློག་བཞག་ན། ཡང་ཁམས་18་ལས་གཅིག་ཏུ་རྟོག་པ་དང་བཅས་ཤིང་དཔྱོད་པ་དང་བཅས་པ་ནི། མིག་ལ་སོགས་པའི་རྣམ་པར་ཤེས་པའི་ཁམས་ལྔ་ཡིན་ཏེ། ཅེས་འོ་ན་འདུག་སེ། མིག་གི་རྣམ་ཤེས་ལ་སོགས་པའི་ལྔ་དེ་ཆོས་ཅན། རྟོག་བཅས་18་ཡིན་ཏེ། རྟགས་ག་རེ་བཀོད་སོང་། ཁ་ཕྱིར་བསྟན་ཞིང་། ཨ་ནི། ཁ་ཕྱིར་བསྟན་གྱི་ཤེས་པ་རེད་བ། ཨ་ནི་རྟོག་པ་དང་དཔྱོད་པ་ཟེར་དུས་ག་ལ་ང་ཚོ་སྦྱོར་ལམ་སྐབས་སུ་ཕར་ཕྱིན་གྱི་འགྲོ་ཚར་རེད་བ། རྩིང་པ་དང་གཞིག་པ་ཟེར། རྩིང་གཞིག་ཟེར་དུས། རྩིང་པའི་རྣམ་པ་འབྱུང་མཁན་རྟོག་པ་རེད་བ། གཞིག་པའི་རྣམ་པ་འབྱུང་མཁན་དེ་ཨ་ནི་དཔྱོད་པ་རེད་བ། བྱས་ཙང་ཁ་ཕྱིར་བསྟན་ཞིང་རྩིང་གཞིག་དང་མཚུངས་པར་ལྡན་པའི་ཕྱིར། མདོར་བསྡུ་ན། རྟོག་པ་དང་བཅས། དཔྱོད་པ་དང་བཅས་ཟེར་དུས་ག་ལ་རང་གི་གྲོགས་སུ་གྱུར་པའི་རྟོག་པ་དང་དཔྱོད་པ་ཡོད་མེད་དེ་རེད། རང་དང་མཚུངས་ལྡན་ཟེར་ན་ཡང་མི་འདུག་རང་དང་མཚུངས་ལྡན་གྱི་རྟོག་པ་དང་དཔྱོད་པ་ཡོད་ན། རང་ཉིད་ག་རེ་རེད། རྟོག་པ་དང་བཅས་པ། དཔྱོད་པ་དང་བཅས་པ། འོ་ད་དེ་ལབ་དགོས་རེད། དེས་ན་འདི་ལ་འདྲའི་རྣམ་དཔྱོད་ཡིན་པས་རྣམ་པར་ཤེས་པའི་ཁམས་ལྔ་པོ། ཨ་ལས། རྣམ་པར་ཤེས་པའི་ཁམས་ལྔ་པོ་རྟོག་དང་དཔྱོད་དང་བཅས་ཁོ་ན། ད་འདི་འདྲ་འདོན་བཞག་ན་འགྲིག་གི་འདུག་བ། རྣམ་པར་ཤེས་པའི་ཁམས་ལྔ་པོ་རྟོག་དང་བཅས་པ། བཅས་ཁོ་ན། རྟོག་དང་དཔྱོད་དང་བཅས་ཁོ་ན། ཞེས་འདོན་པར་བྱ་སྟེ། རྟོག་དང་དཔྱོད་དང་བཅས་པ་རྣམ་པར་ཤེས་པའི་ཁམས་ལྔ་ཡིན་ཟེར་ཡ་གི། འདོན་ཡ་གཅིག་ལ་ག་རེ་འདོན་སོང་། རྣམ་པར་ཤེས་པ་ཁམས་ལྔ་པོ་རྟོག་དང་དཔྱོད་དང་བཅས་ཁོ་ན། ཚིག་རྐང་དང་པོ་ལ་ཕར་དེ་འདྲ་ཅིག་འདོན་པ་ཡིན་ན་འདོན་པར་བྱ་སྟེ་འགྲིག་ཚར་སོང་ང་། ད་ཐ་མ་གསུམ་ནི་སྣ་ཚོགས་མའོ་ཟེར་ཡ་དེ་གི་ཚིག་འགྲེལ་དེ་རེད། ཐ་མ་གསུམ་ནི་ག་རེ་རེད། ད་ཁ་སང་ང་ཚོ་འགྲོ་ཚར་སོང་། ཁམས་གསུམ་ཡོད་རེད་བ། ཁམས་གསུམ་མ་ལབ་ད། མོས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོ་ཡི་ཁམས་དྲུག་རྟེན་རྣམ་པར་ཤེས་པའི་ཁམས་དྲུག་དྲུག་གསུམ་པོ་དེ་གི་ཐ་མ་གསུམ་ཡོད་རེད་བ། ཁ་སང་ང་ཚོ་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་ལབ་ཚར་ཡིན་པ། ཐ་མ་ཡིད་དང་ཆོས་དང་ཡིད་ཀྱི་རྣམ་ཤེས་ཀྱི་ཁམས་གསུམ་ནི། རྣམ་པ་གསུམ་བརྩི་ཡ་ཡོད། རྣམ་པ་གསུམ་ག་རེ་རེད་ཟེར་ན། རྟོག་པ་དང་བཅས་ཤིང་དཔྱོད་པ་དང་བཅས་པ། གཅིག་བྱས། རྟོག་པ་མེད་ལ་དཔྱོད་པ་ཙམ་དང་བཅས་པ། གཉིས་བྱས། རྟོག་པ་ཡང་མེད་ལ་དཔྱོད་པ་ཡང་མེད་པའི་རྣམ་པ་གསུམ་ཡིན་ཏེ། རྣམ་པ་གསུམ་བརྩི་སྟངས་ད་གོ་སོང་ང་། འདུག་སེ། ད་རེ་རེ་བྱས་ནས་ང་ཚོ་ཆོས་དབྱིངས་རྣམ་ཤེས་ཀྱི་ཁམས་གསུམ་པོ་དེ་ཡང་རྟོག་པ་དང་བཅས་དཔྱོད་པ་དང་བཅས་པ་ཡིན་སྟངས་ག་རེ་རེད། ད་མར་རེ་རེ་ཡོང་དེ་ལྟར་རེད། འདོད་པ་དང་བསམ་གཏན་དང་པོ། དངོས་གཞི། བསམ་གཏན་དང་པོ་ཡི་དངོས་གཞི་ཙམ་པོ་ན་ཡོད་པའི་ད་འདོད་པའི་སས་བསྡུས་ཀྱི་ཆོས་དབྱིངས་རྣམ་ཤེས་ཀྱི་ཁམས་གསུམ་ཨ་ཡོད། འདུག་སེ། བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་ངོ་བོར་གྱུར་པའི་ཆོས་དང་ཡིད་དང་རྣམ་ཤེས་ཀྱི་ཁམས་གསུམ་ཨ་ཡོད། འོ་དེ་གསུམ་པོ་དེ་ལ་ཟེར་བ་ད་དེ་རེད། ཡོད་པའི་ཡིད་དང་ཡིད་ཀྱི་རྣམ་ཤེས་ཀྱི་ཁམས་དང་། ག་ལས་སོ། ཡོད་པའི་ཡིད་དང་ཡིད་ཀྱི་རྣམ་ཤེས་ཀྱི་ཁམས། གཉིས་པོ་དེ་ལ་ཡང་རྟོག་དཔྱོད་ལས་གཞན་པའི། འོ་ད་འདུག་སེ་བྱས་གཉིས་པོ་དང་། དེ་ནས་རྟོག་དཔྱོད་ལས་གཞན་པའི་ཆོས་ཁམས། བྱས་ན་ཆོས་ཁམས་ནང་ལོགས་ལ་ཡང་རྟོག་དཔྱོད་ལ་ཆོས་ཁམས་ནང་འཛུལ་དུ་ཡོད་རེད་བ། རྟོག་དཔྱོད་རྟོག་དཔྱོད་དང་བཅས་པ་ཡིན་ཟེར་གི་མ། རྟོག་པ་ལ་རྟོག་པ་གཉིས་པ་མེད་པ། དཔྱོད་པ་ལ་དཔྱོད་པ་གཉིས་པ་མེད་པ་ཟེར་གི་རེད། རྟོག་པ་ཡིན་ན་རང་དང་མཚུངས་ལྡན་སོགས་རྟོག་པ་ཡོད། རྟོག་པ་ཡོད་ལབ་གི་མ་རེད་བ། ང་ཚོ་བདེན་བཞི་ལྟ་སྤྱོད་ནང་ལོགས་ལ་ཡང་ག་རེ། ཤེས་རབ་ཡོད་ན་ཁྱོད་དང་མཚུངས་ལྡན་འཛིན་པའི་ཤེས་རབ་མེད་དགོས་ཟེར་ཡོད། འོ་འདུག་ཡིན་ན། རྟོག་པ་ལ་རྟོག་པ་གཉིས་པ་ཡོད་མ་རེད། དཔྱོད་པ་ལ་དཔྱོད་པ་གཉིས་པ་ཡོད་མེད་ཟེར་དུས། རྟོག་དཔྱོད་ལས་གཞན་པའི་ཆོས་གང་གི་ནང་ལོགས་ལ་ཡང་སེམས་སེམས་བྱུང་གི་རིགས་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་སེམས་ལས་བྱུང་བ་རྣམས། ཨ་ནི་ད་གསུམ་ཚུགས་ཚར་སོང་ང་། འདོད་པ། བསམ་གཏན་དང་པོ་དངོས་གཞི་ཙམ་པོ་བ། དངོས་གཞི་ཙམ་པོ་བའི་ངོ་བོར་གྱུར་པའི་ག་རེ་ཟེར་སོང་། ཡིད་དང་ཡིད་ཀྱི་རྣམ་པར་ཤེས་པ་དང་། ཨ་ནི་རྟོག་དཔྱོད་ལས་གཞན་པའི་གི་ཆོས་གང་གི་ནང་ལོགས་ལ་ཡང་སེམས་བྱུང་ཐམས་ཅད་རྟོག་པ་དང་བཅས་པ་ཡང་རེད། དཔྱོད་པ་དང་བཅས་པ་ཡང་རེད། རེད་སོང་ང་། འོ་འདུག་སེ་བྱས་ན་ད་མཚན་གཞི་བཞག་ཡོང་གི་འདུག་བ། འདི་བཅས་པ་ཡིན་ཏེ། དེ་དག་དང་མཚུངས་ལྡན་མཚུངས་པར་ལྡན་པའི་ཕྱིར་རོ་ཟེར་འདུག་རྟོག་པ་དང་བཅས། དཔྱོད་པ་དང་བཅས་ཟེར་དུས་སྒང་ལ་ཡ། དེ་དག་གི་གྲོགས་སུ་ཡོད་མེད་ལ་བཞག་དགོས་རེད། པཎ་ཆེན་གྱིས་འདི་ཁ་ཐོག་ལ་ཤེས་བྱ་རགས་ཟིན་འདི་རེད་ལབ་ན། སྐབས་འདིར་རྟོག་དཔྱོད་དང་བཅས་མ་བཅས་དོན་ཡོད་དེ། དེ་དག་གི་གྲོགས་སུ་ཡོད་མེད་ཀྱི་དབང་གིས་ཡིན་པའི་ཕྱིར་རོ་གསུང་གི་འདུག་བ། བྱས་ཙང་རང་དང་མཚུངས་ལྡན་གྱི་རྟོག་པ་གྲོགས་སུ་ཡོད་ན་རྟོག་པ་དང་བཅས། རང་དང་མཚུངས་ལྡན་གྱི་དཔྱོད་པ་གྲོགས་སུ་ཡོད་ན་དཔྱོད་པ་དང་བཅས། ང་སྤྲད་སོང་ཡ་ད། ད་ཆོས་ཡུལ་སྣང་བཅས་ཀྱི་ཁམས་གསུམ་པོ་དེ་རྟོག་པ་དང་བཅས་པ་ཡང་རེད། དཔྱོད་པ་དང་བཅས་པ་ཡང་རེད་ལབ་རེད་བ། ད་ཆོས་ཡུལ་སྣང་བཅས་ཀྱི་ཁམས་གསུམ་ལ་ཡང་གསུམ་ཀ་བརྩི་ཡ་ཡོད་རེད་བ། ད་འོ་ན་རྟོག་པ་དང་བཅས་མཁན་ག་རེ་བཞག་དཔྱོད་པ་དང་རྟོག་དཔྱོད་དཔྱོད་བཅས་གཉིས་ཀ་ཡིན་མཁན་དེ་ཞོག་ཟེར་ན། འདོད་པའི་སས་བསྡུས་ཀྱི་ཆོས་ཡུལ་སྣང་བཅས་ཀྱི་ཁམས་གསུམ་ཡོད་རེད་བ། ད་ཆོས་ཁམས་ནང་ལོགས་ལ་བྱས་ན་རྟོག་དཔྱོད་ལས་གཞན་པའི་གི་སེམས་བྱུང་ཐམས་ཅད་བྱས། དེ་ནས་ཡིད་དང་རྣམ་པར་ཤེས་པ་འོ་དེ་གསུམ་པོ་དེ་ལ་རྟོག་པ་དང་བཅས་པ་ཡང་རེད། དཔྱོད་པ་དང་བཅས་པ་ཡང་རེད། ཡིན་ཏེ་རང་གི་གྲོགས་སུ་རང་དང་མཚུངས་ལྡན་སུ་ཡིན་ལབ་ན་མི་འདུག་རྟོག་པ་ཡོད་པའི་ཕྱིར། དཔྱོད་པ་ཡོད་པའི་ཕྱིར། ར་སྤྲད་སོང་ང་། འདུག་སེ་བྱས། ད་གཉིས་པ་དེ་ལ་ཡང་རྟོག་མེད་དཔྱོད་ཙམ་དེ་ཡིན་པ། ད་ང་ཚོ་བསམ་གཟུགས་འདི་ཚང་མ་བསམ་གཟུགས་འགྲོ་ཚར་ད། ད་རྟོག་མེད་དཔྱོད་ཙམ་ག་པ་ལ་བཞག་དགོས་རེད་ཟེར་ན་ད་འདི་རེད། རྟོག་མེད་དཔྱོད་ཙམ་དེ་ངས་དེ་ཁྱེར་ཤོག་ཟེར་ན། བསམ་གཏན་དང་པོ་དངོས་གཞི་ཁྱད་པར་ཅན་ན་ཡོད་པའི་དཔྱོད་པ་ལས་གཞན་པའི་ཡིད་ལ་སོགས་པ་དེ་དག་དང་ཟེར་གསུངས་ཏེ། བསམ་གཏན་དང་པོ་དངོས་གཞི་སྙོམས་འཇུག་ཁྱད་པར་ཅན་སྐབས་ལ། རྟོག་པ་ལ་ཁྱབ་པ་བྲལ་ཚར་རེད་བ། འོ་འདུག་སེ་རྟོག་པ་ལ་ཁྱབ་པ་བྲལ་ཚར་རེད་བ། བྱས་ཙང་རྟོག་པ་ལ་ཁྱབ་པ་དང་བྲལ་ཚར་ཡིན་སོང་ཙང་། དེའི་སྐབས་དེར་རྟོག་པ་དང་བཅས་པ་ཁོ་རང་ཤེས་བྱ་ཁོ་རང་མ་རེད་བ། ད་འོ་ན་དཔྱོད་པ་དང་བཅས་པ་རེད་བ། བྱས་ཙང་རྟོག་མེད་དཔྱོད་ཙམ་ཟེར། དེ་ཡང་དངོས་གཞི་ཁྱད་པར་ཅན་གྱི་ངོ་བོར་གྱུར་པའི་དཔྱོད་པ་ལས་གཞན་པའི། ཨ་ནི་སེམས་བྱུང་གི་རིགས་ཅིག་ཡོད་རེད་བ། འོ་འདི་ཚོ་བྲིས་ཏེ་ད་སེམས་བྱུང་གི་རིགས་ཟེར་ན་ཡང་སེམས་དང་ཚང་མ་ག་རེ་རེད། ཨ་ནི་དཔྱོད་པ་དང་བཅས་པ་རེད། ཡིན་ཏེ་ཁྱོད་དང་མཚུངས་ལྡན་སུ་ཡི་དཔྱོད་པ་ཡོད་པའི་ཕྱིར། རྟོག་པ་མེད་པ་རེད་བ། འོ་རྟོག་མེད་དཔྱོད་ཙམ་ཟེར། བསམ་གཟུགས་ཐག་ཆོད་ནང་ལོགས་ལས་ང་ཚོ་བསམ་གཏན་དང་པོ་དངོས་གཞི་དེ་ལ་ཙམ་པོ་བ་དང་ཁྱད་པར་ཅན་ཤེས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། རང་ས་ཡན་ལག་ཁ་ཅིག་ལ་འདོད་ཆགས་དང་བྲལ་ལ་ཁ་ཅིག་འདོད་ཆགས་དང་མ་བྲལ་བ་དེ་བསམ་གཏན་དང་པོ་སྐབས་ལ་ཡོད་རེད་ཟེར་གྱི་རེད། བསམ་གཏན་གཉིས་པ་ཡན་ཆད་ལ་དེ་འདྲའི་སྐད་ཆ་ཡོད་མ་རེད། བྱས་ཙང་མེད་ཡིན་སོང་ཙང་དངོས་གཞི་ཙམ་ཁྱད་གཉིས་ཀྱི་ཁྱད་པར་ཤེས་ཀྱི་མ་རེད། ད་དངོས་གཞི་ཙམ་ཁྱད་གཉིས་ཀྱི་ཁྱད་པར་ཤེས་ས་དེ་བསམ་གཏན་དང་པོ་ལ་བཞག་གི་རེད། བྱས་ཙང་དེ་ཡིན་སོང་བསམ་གཏན་ས་དྲུག་གྲངས་ཀ་བརྩི་ཡོང་དུས་བསམ་གཏན་དང་པོ་ཉིར་བསྡོགས། ཨ་ནི་བསམ་གཏན་དང་པོ་དངོས་གཞི་ཙམ་ཁྱད་གཉིས་གསུམ་རེད་ཚར་སོང་། ཨ་ནི་བསམ་གཏན་གཉིས་པའི་དངོས་གཞི། གསུམ་པའི་དངོས་གཞི། བཞི་པའི་དངོས་གཞི། འོ་དེ་དྲུག་པ་དེ་ལ་ག་རེ་རེད། བསམ་གཏན་ས་དྲུག་ཟེར་ལབ་དགོས་རེད་བ། ད་དེ་སྒང་ལ་ཡང་གཟུགས་མེད་དང་པོ་གསུམ་གྱི་དངོས་གཞི་གསུམ་ཡང་བརྒྱབ་སོང་ན་ཟག་མེད་ས་དགུ་ལབ་ཀྱི་ཡོད་བ། ང་ཚོ་ཕར་ཕྱིན་སྐབས་ཐོག་ལ་ད་ག་རེ་ཟེར་དགོས་རེད། དགེ་འདུན་ཉི་ཤུ་སྐབས་ཐོག་ཡིན་ནའི་འདྲ། སྦྱོར་ལམ་སྐབས་ཐོག་ཡིན་ནའི་འདྲ། ཨ་ནི་ཡ་གི་སྐབས་གཉིས་པ་མཐོང་ལམ་དང་སྒོམ་ལམ་བཤད་པའི་སྐབས་ཐོག་ཡིན་ནའི་འདྲ། སེམས་རྟེན་དེ་བཤད་ཡོང་དུས་སྒང་ལ་དེ་སེམས་རྟེན་དེ་ལ་བསམ་གཏན་ས་དྲུག་ཟག་མེད་ས་དགུ་བཤད་དགོས་ཀྱི་ཡོད་རེད་བ། འདུག་སེ། ཡིན་ན་ཡང་མཐོང་ལམ་དང་སྒོམ་ལམ་ལ་ཨ་ནི་ཟག་མེད་ས་དགུ་གི་གྲངས་ངེས་པ་མ་ཡིན་གསུང་གི་ཡོད་རེད། སྲིད་རྩེ་དང་འདོད་སྲེད་ཡང་ཟག་མེད་ཀྱི་སེམས་རྟེན་བཤད་པ་ཡོད་རེད། འོ་འདི་ཚོ་ལ་ཡོད། འདུག་སེ། ཡ་ད་ག་བ་ལས་སོང་། རྟོག་མེད་དཔྱོད་ཙམ་ནི་འགྲིག་ཚར་སོང་ང་། འདུག་སེ། དེ་དག་དང་དེ་དག་དང་འདོད་པ་ལ་བསམ་གཏན་དང་པོ་ཡི། ཨ་ནི་ག་བསམ་གཏན་དང་པོ་ཡི་དངོས་གཞི་ཙམ་པོ་ན་ཡོད་པའི་རྟོག་པ་ནི། རྟོག་པ་ཁོ་རང་ཡང་དངོས་གཞི་ཙམ་པོ་བ་ངོ་བོར་གྱུར་པའི་རྟོག་པ། འདོད་པའི་གི་ངོ་བོར་གྱུར་པའི་གི་རྟོག་པ་ཆོས་ཅན་ཟེར་སོང་ན་ཡང་རྟོག་མེད་དཔྱོད་ཙམ་བཞག་དགོས་རེད། རེད་བ། ཁོ་དཔྱོད་པ་འདི་ཡོད་རེད་བ། རྟོག་པ་མེད་དེ་ད་ལབ་གི་འདུག་བ་འདི། རྟོག་པ་སྤངས་ཤིང་། ག་རེ་ཟེར་སོང་། རྟོག་མེད་དང་རྟོག་པ་མེད་ཅིང་དཔྱོད་པ་དང་བཅས་པ་ཡིན་ཏེ། རྟོག་པ་སྤངས་ཤིང་དཔྱོད་པ་དང་མཚུངས་པར་ལྡན་པའི་ཕྱིར་རོ་ཟེར་སོང་། ཕྱིར་དང་། མདོ་སྡེ་ན་མ་གདོང་བརྒྱབ་ཟེར་ན་རྟོག་པ་ལ་རྟོག་པ་གཉིས་པ་མེད་པའི་ཕྱིར་རོ། ཅེས་ན་རྟོག་པ་ཡིན་ན་རང་དང་མཚུངས་ལྡན་གྱི་རྟོག་པ་མེད་པས་ཁྱབ། ཤེས་རབ་ཡིན་ན་རང་དང་མཚུངས་ལྡན་སོང་བའི་ཤེས་རབ་མེད་པས་ཁྱབ། ཕྱི་ན་ཤེས་རབ་ལ་ཤེས་རབ་གཉིས་པ་ཡོང་ཡ་ཡོད་མ་རེད་བ། འོ་དེ་བསམ་གཏོང་ཡ་དེ་རེད། མདོར་བསྡུ་ན། རྟོག་མེད་བཅུ་ཚང་གི་ཚད་གཞི་མང་པོ་བཞག་སོང་ང་། དངོས་གཞི་ཁྱད་པར་ཅན་གྱི་གནས་སྐབས་ནི། ཨ་ནི་ཆོས་ཡིད་རྣམ་ཤེས་ཀྱི་རྐང་གསུམ་ཚང་མ་བཞག་དགོས་རེད། ད་ད་ག་ནང་བཞིན་འདོད་པ་དང་དངོས་གཞི་ཙམ་པོ་ཡི་ཁ་ཐོག་ལ་ཡང་རྟོག་མེད་བཅུ་ཚང་ཡོད་རེད། ག་རེ་བཞག་ཟེར་ན། རེད་པས། རྟོག་མེད་བཅུ་ཚང་རེད་བ། རྟོག་མེད་བཅུ་ཚང་རེད་བ། དངོས་གཞི་ཙམ་པོ་མ་འདོད་པ་སས་བསྡུས་ཀྱི་རྟོག་པ་བརྗོད་རེད་བ། འདོད་པའི་སས་བསྡུས་ཀྱི་རྟོག་པ་དེ་ལ་ཡང་ག་རེ་ཟེར། འདུག་ཟེར། ད་ག་ནང་བཞིན་འདོད་པའི་དངོས་གཞི་ཙམ་པོ་ངོ་བོ་གཅིག་པའི་རྟོག་པ་ཡོད་རེད་བ། དེ་ཡང་རྟོག་མེད་བཅུ་ཚང་རེད། འདུག་ཟེར། ད་རྟོག་མེད་བཅུ་མེད་འདིར་ད། ཐ་མ་གསུམ་ནི་སྣང་གསུམ་མོ། ད་གསུམ་པ་ཁྱད་ཆོས་ཟེར་ན། བསམ་གཏན་གཉིས་པ་ཡན་ཆད་ཀྱི། ད་ད་ག་རང་རེད་དེ། བསམ་གཏན་གཉིས་པ་ཡན་ཆད་ཀྱི་ཆོས་རྣམ་ཤེས་ཀྱི་ཁམས་གསུམ་ག་འདྲ་ཅིག་ཡིན་ན་ཡང་། ཁོ་རྟོག་པ་ཡོད་མ་རེད། དཔྱོད་པ་མེད་མཁན་རེད་ཚར་རེད་བ། བསམ་གཏན་གཉིས་པ་ཡན་ཆད་ལ་རྟོག་གཞི་གཉིས་རྟོག་པ་དང་དཔྱོད་པ་མེད་མཁན་རེད་ཚར་རེད། མེད་ཡིན་ཚར་དུས་དེ་ཡན་ཆད་ཀྱི་ཆོས་རྣམ་ཤེས་ཀྱི་ཁམས་གསུམ་ཀ་ཨ་ནི་ག་རེ་ཆགས་སོང་། རྟོག་མེད་བཅུ་ཚང་མ་ད། རྟོག་མེད་བཅུ་ཚང་མ་ལ་ད་རྟོག་མེད་བཅུ་མེད་ཆགས་པར་རྟོག་པ་ཡང་ཡོད་མ་རེད། དཔྱོད་པ་ཡང་ཡོད་མ་རེད། འོ་འདུག་ཕྱིན། བསམ་གཏན་གཉིས་པ་ཡན་ཆད་ཀྱི་ཡིད་ལ་སོགས་པ་དང་། བསམ་གཏན་དང་པོ་ཡི་དངོས་གཞི་ཁྱད་པར་ཅན་ན་ཡོད་པའི་དཔྱོད་པ་ཁོ་རང་ཆོས་ཅན། ད་དངོས་གཞི་ཁྱད་པར་ཅན་ཁ་ཐོག་ལ་དཔྱོད་པ་ཡོད་རེད་དེ། ཡིན་ན་ཡང་དངོས་གཞི་ཁྱད་པར་ཅན་ངོ་བོ་གཅིག་པའི་དཔྱོད་པ་ཁོ་རང་ཆོས་ཅན་ཡིན་གསུངས་ན། རྟོག་མེད་བཅུ་མེད་རེད་ད། རེད་བ། རྟོག་པ་ནི་ཡོད་མ་རེད་བ། དངོས་གཞི་ཁྱད་པར་ཅན་སྐབས་ལ་རྟོག་པ་མེད་མཁན་རེད་ཚར་རེད་བ། ད་དངོས་གཞི་ཁྱད་པར་ཅན་ངོ་བོ་གཅིག་པའི་དཔྱོད་པ་ཁོ་རང་ཆོས་ཅན་ཡིན་ལབ་སོང་ན། དཔྱོད་པ་ལ་དཔྱོད་པ་གཉིས་པ་མེད་རེད་བ། དཔྱོད་པ་ཡིན་ན་རང་རང་སོ་སོའི་དཔྱོད་པ་མེད་དགོས་པ་རེད། མེད་ཡིན་སོང་ཙང་བསམ་གཏན་དང་པོ་དངོས་གཞི་ཁྱད་པར་ཅན་ངོ་བོ་གཅིག་པའི་དཔྱོད་པ་ཆོས་ཅན་ཡིན་ཟེར་ན། རྟོག་མེད་བཅུ་མེད་རེད། བསམ་གཏན་གཉིས་པ་ཡན་ཆད་ལ་རྟོག་མེད་བཅུ་མེད་གཞི་བཞག་བྱེད། དངོས་གཞི་ཁྱད་པར་ཅན་ངོ་བོ་གཅིག་པའི་དཔྱོད་པ་ཆོས་ཅན་ཟེར་ན་ལ་ཡང་རྟོག་མེད་བཅུ་མེད་རེད། ད་ཚིག་གཅིག་ཏུ་བཞག་དགོས་རུང་ད་འདི། ད་གང་ལས་སོ། ཡོད་ན་ཡོད་པའི་དཔྱོད་པ་དང་། སེམས་ལས་བྱུང་བ་མ་ཡིན་པའི་ཆོས་གང་ཐམས་ཅད་ནི། རྟོག་པ་ཡང་མེད། དཔྱོད་པ་ཡང་མེད་པ་ཡིན་ཏེ། བསམ་གཏན་གཉིས་པ་ཡན་ཆད་རྟོག་དཔྱོད་སྤངས་པའི་གི་ས་པ་ཡིན་པའི་ཕྱིར་དང་། བྱས་ན་དེ་ཡན་ཆད་རྟོག་པ་ཡོད་མ་རེད། དཔྱོད་པ་ཡོད་མ་རེད། ད་ག་ནང་བཞིན་གྱི་དཔྱོད་པ་ལ་དཔྱོད་པ་གཉིས་པ་མེད་པའི་ཕྱིར་དང་ཟེར་ཏེ། དངོས་གཞི་ཁྱད་པར་ཅན་ངོ་བོ་གཅིག་པའི་དཔྱོད་པ་ཆོས་ཅན་ཡིན་ལབ་སོང་ན། བྱས་ན་དེ་ལ་ཡང་རྟོག་མེད་བཅུ་མེད་རེད། རྟོག་པ་དེ་མེད་པ་རེད་ཚར་གཅིག་དཔྱོད་པ་དེ་མེད་པ་རེད་ཡོད་མ་རེད། ཡིན་ནའི་ཁོ་དང་མཚུངས་ལྡན་སུ་ཡང་དཔྱོད་པ་ཡོད་མ་རེད་བ། བྱས་ན་དཔྱོད་པ་ལ་དཔྱོད་པ་གཉིས་པ་མེད་པའི་ཕྱིར་དང་། མཚུངས་ལྡན་མ་ཡིན་པ་དག་ནི་རྟོག་དཔྱོད་གཉིས་ཀ་དང་མི་ལྡན་པའི་ཕྱིར་རོ། ད་མཚུངས་ལྡན་མ་ཡིན་མཁན་གྱི་བསམ་གཏན་གཉིས་པ་ཡན་ཆད་ལ་ཡང་ཁོ་བཤད་མ་དགོས་རོགས། ཁོ་མཚུངས་ལྡན་ཤེས་པ་མ་ཡིན་གྱི་རེད་ཚར་དུས་ཤེས་པ་མ་ཡིན་གང་ཡིན་པ་དེ་ལ་ཁོ་རྟོག་པ་ཡོད་མ་རེད། དཔྱོད་པ་ཡོད་མ་རེད། ཚང་མ་ཡོད་མ་རེད། འདུག་ཕྱིན། ད་དོགས་གཅོད་ཅིག་བྱེད་པ་རེད། ད་ད་གིན་ང་ཚོ་ཐ་མ་གསུམ་ནི་སྣང་གསུམ་མོ་བརྩི་བ་རོ། སྣང་གསུམ་བརྩི་ཡོད་ནི་ག་རེ་བརྩི་སོང་། རྟོག་བཅས་བཅུ་བཅས་བྱེད། རྟོག་མེད་བཅུ་ཚང་བྱེད། ཨ་ནི་རྟོག་མེད་བཅུ་མེད་ཟེར་ནས་གསུམ་བརྩི་སོང་། རྟོག་མེད་བཅུ་བཅས་བརྩི་སོང་། རྟོག་མེད་བཅུ་བཅས་བརྩི་དེ། ཁོ་རྟོག་མེད་བཅུ་བཅས་ཡོད་དེ་རོ། དངོས་གཞི་ཁྱད་པར་ཅན་ལ་ཡ། གནས་སྐབས་ཀྱི་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་པོ་དེ་རྟོག་མེད་བཅུ་བཅས་ཨ་རེད། འོ་ད་གིན་ལབ་ཚར་སོང་། འོ་དེ་ཡོད་ཨ་ཡིན་སོང་ཙང་རྟོག་མེད་བཅུ་བཅས་བརྩི་བ་རོ། ད་བཅུ་མེད་རྟོག་བཅས་མ་བརྩི་ཡ་ག་རེ་བྱས་རེད་སུ་ཨ་ལོ་རྒྱུ་དང་། བཅུ་མེད་རྟོག་བཅས། ད་གིན་གསུངས་རྣམས་དེ་མེད་བ། རྟོག་བཅས་བཅུ་བཅས། རྟོག་བཅས་བཅུ་མེད་མ་ད། རྟོག་བཅས་བཅུ་བཅས། རྟོག་མེད་བཅུ་བཅས། རྟོག་མེད་བཅུ་མེད་ཟེར་གསུམ་བརྩི་རེད་བ། ད་བཅུ་མེད་རྟོག་བཅས་མ་བརྩི་ཡ་ག་རེ་བྱས་རེད། ཐ་མ་གསུམ་ནི་སྣང་གསུམ་མོ་ལབ་རེད་བ། ཐ་མ་གསུམ་ནི་རྣམ་པ་བཞི་ཟེར་ནས། ཅི་ལྟར་བཞི་ཡོད་པའི་ཕྱིར། བཞི་ཡོད་པ་དང་། ག་ལ་ས་གི་ག་ལ་སོང་བཅུ་མེད་རྟོག་བཅས་ཡོད་པའི་ཕྱིར། ཡ། ཆོས་རྣམ་ཤེས་ཀྱི་ཁམས་གསུམ་ནང་ལོགས་ལ་ཡ། ཡ། བཅུ་མེད་རྟོག་བཅས་ཨ་ཡོད། བཅུ་མེད་རྟོག་བཅས་ཡོད་རོ། བཅུ་མེད་རྟོག་བཅས་ག་རེ་བཞག་དགོས་རེད། ཡ། བསམ་གཏན་དང་པོ་དངོས་གཞི་དངོས་གཞི་ཙམ་པོ་བ་ངོ་བོ་གཅིག་པའི་དཔྱོད་པ་ཆོས་ཅན་ལབ་ད། ཧ་གོ་སོང་། བསམ་གཏན་དང་པོ་དངོས་གཞི་ཙམ་པོ་བ་སྐབས་ལ་ཡ། རྟོག་པ་དང་དཔྱོད་པ་གཉིས་ཀ་ཡོད་རེད་བ། ད་གང་ཅི་བསམ་གཏན་དང་པོ་དངོས་གཞི་ཙམ་པོ་བ་ངོ་བོ་གཅིག་པའི་དཔྱོད་པ་ཆོས་ཅན་ཟེར་ན་ཡང་འགྲིག་གི་རེད། འདོད་པ་སས་བསྡུས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། དཔྱོད་པ་དེ་ཆོས་ཅན། འདོད་པའི་གི་དཔྱོད་པ་ཡོད་རེད་བ། དཔྱོད་པ་དེ་ཆོས་ཅན། ཡ། རྟོག་མེད་བཅུ་ཚང་ཡིན་པའི་ཕྱིར། བཅུ་མེད་རྟོག་ཚང་ཡིན་པའི་ཕྱིར། རྟོག་བཅས་ཡིན་པའི་ཕྱིར། དངོས་གཞི་ཙམ་པོ་བ་ངོ་བོར་གྱུར་པའི་དཔྱོད་པ་ཆོས་ཅན་ཟེར་སོང་ན། ཡ། དཔྱོད་མེད་རྟོག་བཅས་ཡིན་པའི་ཕྱིར། དཔྱོད་པ་མེད་པར་ཐལ། ཁོ་དཔྱོད་པ་ཡིན་པའི་ཕྱིར། དཔྱོད་པ་ལ་དཔྱོད་པ་གཉིས་པ་མེད་པའི་ཕྱིར། དཔྱོད་པ་ཡིན་ན་རང་འདྲ་མཚུངས་ལྡན་སོང་བའི་དཔྱོད་པ་མེད་པས་ཁྱབ་པའི་ཕྱིར། རྟོག་པ་དང་བཅས་པ་ན་རང་འདྲ་མཚུངས་ལྡན་སོང་བའི་རྟོག་པ་ཡོད་པའི་ཕྱིར། དངོས་གཞི་ཙམ་པོ་བ་ག་ལ་ཁོ་རྟོག་པ་དང་དཔྱོད་པ་གཉིས་ཀ་ཡོད་རེད་བ། གཙོ་སེམས་གཅིག་གི་འཁོར་ལ་ཡང་རྟོག་པ་དང་དཔྱོད་པ་གཉིས་ཀ་ཡོད་དེ་རེད། གཙོ་སེམས་གཅིག་གི་འཁོར་ནང་ལ་རྟོག་པ་དང་དཔྱོད་པ་གཉིས་ཀ་ཡོད་མཁན་གྱི་ནང་ལ་དཔྱོད་པ་ཆོས་ཅན་ཡིན་ལབ་ཡོང་བ་རེད་ད། དེ་ལ་མཚུངས་ལྡན་དཔྱོད་པ་དེ་ཆོས་ཅན་ཁོ་ན་མཚུངས་ལྡན་སོང་བའི་རྟོག་པ་ཡོད། ཡོད་རེད་བ། རྟོག་པ་དང་བཅས་སོང་། ཁོ་ན་མཚུངས་ལྡན་སོང་བའི་དཔྱོད་པ་ཡོད་རེད་ཟེར་ན། ཡོད་མ་རེད། དཔྱོད་པ་ཡིན། ཁོ་རང་དཔྱོད་པ་རེད་དེ་རེད་བ། བྱས་ན་འདི་ཡིན་སོང་དེ་འདྲའི་གི་དངོས་གཞི་ཙམ་པོ་བ་ངོ་བོར་གྱུར་པའི་གི་དཔྱོད་པ་དེ་ཆོས་ཅན་ཟེར་ན་འདྲ། འདོད་པའི་ངོ་བོར་གྱུར་པའི་དཔྱོད་པ་ཆོས་ཅན་ཟེར་ན་འདྲ། ཡ། དཔྱོད་མེད་རྟོག་བཅས་ཡིན་པའི་ཕྱིར། རེད་འདུག་དེ་ཡིན་ན་འོ་ན་བྱས་ཙང་དཔྱོད་མེད་རྟོག་བཅས་རྒྱུད་ལ་ཡོད་པར་ཐལ། ཡོད་ན། ད་ལྟ་མདོ་ཡི་ནང་ལོགས་ལ་ཡ་ཆོས་རྣམ་ཤེས་ཀྱི་ཁམས་གསུམ་ནང་ལོགས་ལ་ཡ། ཨ་ནི་ག་རེ་ལབ་སོང་། ཡ། བྱས་ན་རྟོག་མེད་དཔྱོད་ཙམ་ཡོད་ག་ཟེར། དཔྱོད་མེད་རྟོག་བཅས་ཡོད་པའི་ཕྱིར། ཡོད་ཚར་བ། ཡོད་ཚར་ཡིན་ཟེར་ན་དེ་ནི་དེ་མ་ཚད་ཡ་ག་རེ་བྱེད་རེད་ཟེར་ན། ད་དོགས་གཅོད་འདིར་འདི་ད་མ་ཀློག་བཞག་ན་ཅི་ཧ་གོ་འགྲོ་གོ་ན། འོ་ན་ནི་འདི། དཔྱོད་པ་མེད་ལ་རྟོག་པ་ཙམ་ཡང་ཡོད་པར་འགྱུར་ཏེ། ད་དེ་གའི་ཚིག་དང་དུ་ཚིག་དང་རྟོག་བཅས་དཔྱོད་བཅས་ཟེར་ཡ་དེ་ད་གི་ག་ལ་སོང་རང་དང་མཚུངས་ལྡན་གྱི་གྲོགས་སུ་ནི་རྟོག་པ་དང་དཔྱོད་པ་ཡོད་མེད་ལ་བརྩི་བ་རེད། དེ་ཡིན་ན་ད་དེ་གསུངས་ཚད་ཀྱི་མི་འདུག་ཟེར་ན། དཔྱོད་པ་མེད་ལ་རྟོག་པ་ཙམ་ཡང་ཡོད་པར་འགྱུར་ཏེ་དོགས་གཅོད་བྱས་སོང་། བྱས་ན་རྟོག་མེད་ག་རེ་དཔྱོད་མེད་རྟོག་ཙམ་ཡོད་པར་ཐལ། ཡོད་པར་ཐལ། བྱས་ན་འདི་འདྲའི་གི་དངོས་གཞི་ཙམ་པོ་བ་ངོ་བོར་གྱུར་པའི་དཔྱོད་པ་དེ། རང་དང་མཚུངས་ལྡན་སོང་བའི་རྟོག་པ་ཡོད་པ་གང་ཞིག་དཔྱོད་པ་མེད་པའི་ཕྱིར། དེ་མེད་ཙང་དེ་ཁོ་དཔྱོད་མེད་རྟོག་ཙམ་ཡིན་པའི་ཕྱིར། འོ་འདིར། དཔྱོད་པ་ཐམས་ཅད་ལའང་དཔྱོད་པ་གཉིས་པ་མེད་པའི་ཕྱིར་དང་། བསམ་གཏན་དང་པོ་མན་ཆད་ཀྱི། འོ་ནི་བསམ་གཏན་དང་པོ་མན་ཆད་ཨ་རེད། མན་ཆད་ཀྱི་དཔྱོད་པ་གང་ཡིན་པ་དེ་ཐམས་ཅད་རྟོག་པ་དང་མཚུངས་པར་ལྡན་པའི་ཕྱིར་རོ་ཞེ་ན། ཞེ་ན། བསམ་གཏན་དང་པོ་དངོས་གཞི་ཙམ་པོ་བ་མན་ཆད་ཀྱི་དཔྱོད་པ་ཐམས་ཅད་ཆོས་ཅན། བྱས་ཙང་དཔྱོད་མེད་རྟོག་ཙམ་ཡིན་པའི་ཕྱིར། དཔྱོད་པ་ལ་དཔྱོད་པ་གཉིས་པ་མན་ཆད་མཚུངས་ལྡན་སོང་བའི་རྟོག་པ་ནི་ཡོད་པའི་ཕྱིར། དེ་ཡིན་ན་དཔྱོད་མེད་རྟོག་ཙམ་ཡོད་པར་ཐལ། དེ་ཡིན་པའི་རྟགས་སུ་བཏང་བར། ད་ལྟ་ལན་ག་རེ་བརྒྱབ་སོང་། དེ་ནི་འདི་ལྟར་ཡིན་མིན་གྱི་ཟེར་ཏེ། འདི་ཁོ་དངོས་ཡོད་གནས་ཚུལ་ཡོད་དེ་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་ཐ་མ་སོང་ནས་སྣང་གསུམ་མ་གསུམ་མ་དེ་མ་བཙལ་ཡ་ག་རེ་བྱེད་རེད་ཟེར་ཏེ། མདོ་ལས། རྟོག་བཅས་དཔྱོད་བཅས་ལ་སོགས་པ་གསུམ་དང་། དཔྱོད་བཅས་ག་རེ་རྟོག་བཅས་དཔྱོད་བཅས་ལ་སོགས་པའི་ས་གསུམ་དང་། ཏིང་ངེ་འཛིན་གསུམ་གསུངས་པ་དང་རྗེས་སུ་མཐུན་པར་མཛད་ནས། ཐ་མ་སོང་ནས་སྣང་གསུམ་མོ་ཞེས་གསུངས་པ་ཡིན་ནོ། ད་མདོ་ཡི་སྐབས་སུ་ལས་ད་གིན་ལབ་པ་ནང་བཞིན་བྱས་ནས། རྟོག་བཅས་དཔྱོད་བཅས། རྟོག་མེད་དཔྱོད་ཙམ། རྟོག་མེད་དཔྱོད་མེད་ཟེར་ད་གིན་ང་ཚོ་ས། བསམ་གཏན་དང་པོ་དང་། འདོད་པ་དང་བསམ་གཏན་དང་པོ་དངོས་གཞི་ཙམ་པོ་བའི་བར་དུ་གཅིག་དངོས་གཞི་ཁྱད་པར་ཅན་སྐབས་ལ་གཅིག་ཨ་ནི་བསམ་གཏན་གཉིས་པ་ཡན་ཆད་ལ་བྱས་ནས་གསུམ་བྱས་འགྲོ་བ་སོང་། རྟོག་བཅས་དཔྱོད་བཅས། འདོད་པ་ནས་བསམ་གཏན་དང་པོ་དངོས་གཞི་ཙམ་པོ་བའི་བར་དུ་རྟོག་བཅས་དཔྱོད་བཅས། བསམ་གཏན་དང་པོ་དངོས་གཞི་ཁྱད་པར་ཅན་སྐབས་ལ་ཡང་རྟོག་མེད་དཔྱོད་ཙམ། བསམ་གཏན་གཉིས་པ་ཡན་ཆད་ལ་ཨ་ནི་རྟོག་མེད་དཔྱོད་མེད་ཟེར་ནས་འདུག་སེ་དང་མཐུན་པ་བྱས་ནས་མདོ་ནང་ལོགས་ལ་ཡང་སྦྱར་ནས་གསུངས་པ་རེད། དེ་འདི་དང་མཐུན་པ་བྱས་ནས་ཐ་མ་སོང་ནས་སྣང་གསུམ་མོ་ཅིག་བརྩིས་པ་རེད། སྤྱིར་བཏང་ཨ་ནི་དཔྱོད་མེད་རྟོག་བཅས་མེད་པ་མ་རེད། ཡོད་རེད་ལབ་པ་དང་། ད་ཡིན་ན་དོགས་གཅོད་འདི་བྱེད་ཐུབ་དགོས་ཀྱི་རེད། འོ་ན་མདོ་ཡི་སྐབས་སུ་ཡང་ཡོད་ན་མདོ་ཡི་སྐབས་སུ་མ་གསུངས་ཡང་ག་རེ་བྱེད་རེད། དྲི་བ་གཉིས་པ་དེ་སླེབས་ཀྱི་རེད་བ། ད་མཛོད་ནང་ལ་མ་གསུངས་ཡང་ག་རེ་མདོ་ལ་ནི་དེ་གསུངས་པ་གསུངས་མ་འདུག་གསུངས་མི་འདུག་དེ་དང་མཐུན་པ་ཞིག་ནི་ཐ་མ་སོང་ནས་སྣང་གསུམ་མོ་གསུངས་པ་ཡིན་ཟེར་བ། ད་མདོ་ཡི་སྐབས་སུ་འོ་ན་དེ་མ་གསུངས་ཡང་ག་རེ་བྱེད་རེད་ཟེར་ན། དྲི་བ་དྲིས་སོང་ན། ལན་རྒྱག་དགོས་ཀྱི་རེད། ཡ་དེ་གཅིག་བྱས། ད་འདི་བར་དུ་ང་ཚོ་ག་ནི་ཐ་མ་སོང་ནས་སྣང་གསུམ་མོ་ཟེར་ཡ་དེ་གི་ཚིག་འགྲེལ་འགྲོ་ཚར་བ་བྱས། ད་ལྷག་མ་རྣམས་ནི་གཉིས་ཀ་སྤངས་ཟེར་ཡ་དེ་རེད་ད། ད་ལྷག་མ་དེ་ལ་ད་གིན་ང་ཚོ་ལབ་ཚར་ཡིན་པ། ད་ད་གིན་ག་ཚད་འགྲོ་ཚར་སོང་། རྟོག་དང་དཔྱོད་དང་བཅས་པ་ནི་རྣམ་པར་ཤེས་པའི་ཁམས་ལྔ་ཡིན་ཟེར། ཁམས་18་ནང་ལ་ལྔ་འགྲོ་ཚར་སོང་ཨ། མིག་གི་རྣམ་པར་ཤེས་པའི་རྟེན་རྣམ་པར་ཤེས་པའི་ཁམས་དྲུག་གི་ནང་ལ་ག་རེ་རེད། མིག་གི་རྣམ་པར་ཤེས་པའི་ཁམས་ལྔ་འགྲོ་ཚར་བ། དེ་ནས་ག་རེ་ཐ་མ་སོང་ནས་སྣང་གསུམ་མོ་ཟེར་དུས་སྐབས་ལ་ཡ། ཆོས་རྣམ་ཤེས་ཀྱི་ཁམས་གསུམ་དེ་འགྲོ་ཚར་སོང་བ། ག་ཚད་འགྲོ་ཚར་སོང་། བརྒྱད་འགྲོ་ཚར་སོང་བ། ད་ལྷག་མ་རྣམས་ནི་གཉིས་ཀ་སྤངས་ཟེར་ཡ་གི་ལྷག་མ་དེ་ནང་ལ་ག་ཚད་འདུག་ད་18་ནང་ལ་བརྒྱད་འགྲོ་ཚར་དེ་ག་ཚད་ལྷག་སོང་། 10་ལྷག་ཡོད་རེད། ད་བསམ་བཏང་འོ་དེ་འདྲ་མ་བསམ་བཏང་། ད་10་དེ་ཞོག་ཟེར་དུས་ད་ལས་སླ་པོ་ར། ཁམས་18་བཙལ་ཡ་དེ་རེད་བ། མིག་པ་ཡུལ་གྱི་ཁམས་དྲུག་ནང་ལ་གཟུགས་སོགས་དོན་ལྔ་ལྷག་བསྡད་ཡོད་བ། དེ་དབང་པོ་ཡི་ཁམས་དྲུག་ནང་ལ་གཟུགས་ཅན་གྱི་མིག་གི་དབང་པོ་ལྔ་ལྷག་བསྡད་ཡོད་བ། འོ་དེ་འདྲ་བསམ་བཏང་དགོས་རེད་ད། ཨ་ནི་ཁོ་སེམས་ནང་ལ་ང་ཚོ་པ་ཅིག་ཡུལ་ལྗོངས་ལྟ་བ་ནང་བཞིན་ཁྲ་ལམ་ལམ་ཅིག་སླེབས་ཡོང་གི་འདུག་ད་འདི་བྱས་ཙང་དེ་རྟོག་མེད་10་ཚང་རེད། རྟོག་མེད་དཔྱོད་མེད་རེད། བྱས་ཙང་རྟོག་པ་ཡང་བྱེད་ཡ་ཡོད་མ་རེད། དཔྱོད་པ་ཡང་བྱེད་ཡ་ཡོད་མ་རེད། ཁོ་གི་གཟུགས་ཅན་ཡིན་ས་དེ་མཚུངས་ལྡན་མ་རེད་བ། རྟོག་བཅས་18་ཟེར་ཡ་ང་ཚོ་རྟོག་པ་དང་བཅས་དཔྱོད་པ་དང་བཅས་ཟེར་ཡ་དེ་རང་དང་མཚུངས་ལྡན་གྱི་གྲོགས་སུ་རྟོག་པ་དང་དཔྱོད་པ་ཡོད་མེད་ལ་བརྩི་དགོས་རེད། བརྩི་དགོས་པ་ལས་ཁམས་གཟུགས་ཅན་དེ་ཚོ་ལ་ཁོ་མཚུངས་ལྡན་ཡོད་མེད་ཡིན་ས་དེ་བརྩི་ཡ་ཡོད་མ་རེད་བ། གཉིས་ཀ་སྤངས་དེ་རེད། ལྷག་མ་མིག་ལ་སོགས་པ་གཟུགས་ཅན་10་པོ་རྣམས་ནི་རྟོག་དཔྱོད་གཉིས་ཀ་སྤངས་པ་ཡིན་པས་གཅིག་ཏུ་རྟོག་པ་ཡང་མེད་དཔྱོད་པ་ཡང་མེད་པ་ཉིད་དུ་ངེས་པ་ཡིན་ཏེ། རྒྱུ་མཚན་ག་རེ་ལབ་སོང་། མཚུངས་ལྡན་མེད་པའི་ཕྱིར་རོ་ཟེར་ཏེ། ཁོ་མཚུངས་ལྡན་མ་རེད་བ། གཟུགས་ཅན་ཡིན་པའི་ཕྱིར། འདིའི་བར་དུ་ང་ཚོ་རྟོག་བཅས་18་ཀྱི་རབ་དབྱེ་ཟེར་གྱི་རྣམ་པར་དབྱེ་སྟངས་ཅིག་ཡོད་རེད་བ། དེ་དབྱེ་སྟངས་དེ་ཚར་བ་རེད། ད་དོགས་གཅོད་རེད། ད་དོགས་གཅོད་ག་རེ་ཟེར་དང་པོ་འགྲེལ་བཤད་བརྒྱབ་པ་ཡིན་ན། ད་གིན་ང་ཚོ་རྟོག་དང་དཔྱོད་དང་བཅས་པ་ནི་ཟེར་དུས་ག་ལ་ཡ་འོ་རེད། རྟོག་དང་དཔྱོད་དང་བཅས་པ་རྣམ་པར་ཤེས་པའི་ཁམས་ལྔ་ཡིན་ལབ་པ་རེད་བ། མིག་གི་རྣམ་པར་ཤེས་པ་ལ་སོགས་པའི་དབང་ཤེས་ལྔ་པོ་དེ་ལ་ག་རེ་ཡིན་པས་ཁྱབ་ལབ་སོང་། རྟོག་བཅས་18་ཡིན་པས་ཁྱབ་ཚར་སོང་། རྟོག་པ་དང་བཅས་པས་ཁྱབ་ལབ་ཚར་སོང་ཨ། འོ་ན་མིག་གི་རྣམ་པར་ཤེས་པའི་དབང་ཤེས་ལྔ་པོ་དེ་ལ་རྟོག་པ་དང་བཅས་པས་ཁྱབ་ཀྱི་ཡོད་ན། ཨ་ནི་མདོ་ཡི་ནང་ལོགས་ལ་ཡ་དབང་ཤེས་ལྔ་པོ་རྟོག་བྲལ་གསུངས་བཞག་ཁོ་མངོན་སུམ་རེད་བ། མངོན་སུམ་ཡིན་ན་རྟོག་པ་དང་བྲལ་དགོས་རེད། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། རྟོག་པ་དང་བྲལ་དགོས་རེད་བ། རྟོག་པ་དང་བྲལ་དགོས་ན་འོ་ན་ག་ཟེར། ད་གིན་ག་ལབ་སོང་། རྟོག་དང་དཔྱོད་དང་བཅས་པ་ནི་རྣམ་པར་ཤེས་པའི་ཁམས་ལྔ་ཡིན་ཟེར་དུས་ཅི་ད། རྟོག་བཅས་ག་རྟོག་བཅས་གསུངས་པ་དང་འགྲིག་གི་མི་འདུག་ཟེར་རྩོད་པ་དེ་རྒྱག་རོགས། འོ་དེ་རེད། དེ་རྒྱག་ཡོང་དུས་ག་ལ་ཅི་ད་དེ་ལ་ཡ་རང་ལུགས་ཀྱི་ལན་རྒྱག་ཡོང་བྱས་ཙང་། འོ་རྟོག་དང་དཔྱོད་དང་བཅས་པ་ནི་ཟེར་བའི་རྟོག་པ་དང་བཅས་མ་བཅས་ཟེར་ཡ་རྟོག་པ་སྤྱིར་བཏང་རྟོག་པ་དེ་ལ་གསུམ་ཡོད་རེད། ངོ་བོ་ཉིད་ཀྱི་རྟོག་པ། ཨ་ནི་རྗེས་དྲན་གྱི་རྟོག་པ། ངེས་པར་རྟོག་པ། ངེས་རྟོག་ཟེར་གསུམ་ཡོད་རེད། བྱས་ཙང་མདོ་ཡི་སྐབས་སུ་རྟོག་པ་དང་བྲལ་ཟེར་ཡ་དེ། ཨ་ནི་རྗེས་དྲན་གྱི་རྟོག་པ་དང་། ཨ་ནི་ག་རེ་ཟེར་སོང་། ངེས་རྟོག་དང་བྲལ་བ་གསུང་གི་ཡོད་རེད་མ་གཏོགས་ངོ་བོ་ཉིད་ཀྱི་རྟོག་པ་དང་བྲལ་བ་མ་རེད། བྱས་ཙང་ངོ་བོ་ཉིད་ཀྱི་རྟོག་པ་དང་བཅས་པ་རེད། བྱས་ཙང་དེ་ཡིན་དུས་འགལ་བ་གང་ཡང་ཡོད་མ་རེད་དུ་ལབ་པ་རེད། འོ་ན་དེ་ཡིན་ན་ད་འོ་ན་ངོ་བོ་ཉིད་ཀྱི་རྟོག་པ་ཟེར་ག་འདྲ་རེད་ཟེར་བཤད་ཡོང་དུས་ངོ་བོ་ཉིད་ཀྱི་རྟོག་པ་དང་ནི་རྟོག་དཔྱོད་གཉིས་སུ་ཕྱེ་བའི་རྟོག་པ་དེ་རེད། དེ་ད་འོག་ལ་མར་འཆད་ཀྱི་ཡིན། སྐབས་གཉིས་ཀ་གནས་གཉིས་པའི་སྐབས་སུ་ཡོང་གི་རེད་བ། མཚན་ཉིད་སུ་ཡོང་གི་རེད་བ། རྟོག་དང་དཔྱོད་དང་མཚན་གཞི་གཉིས་ཟེར་དུས་མཚན་ཉིད་དེ་སྐབས་སུ་ཡོང་གི་རེད་བ། འོག་ཏུ་འཆད་ཀྱི་ཡིན། ད་འོ་ན་རྗེས་དྲན་གྱི་རྟོག་པ་དང་ངེས་རྟོག་ཟེར་ག་རེ་རེད་ཟེར་ད་རྩ་བ་འདི་རེད། ངེས་པ་དོན་དང་རྗེས་དྲན་པའི། རྣམ་པར་རྟོག་པ་རྣམས་མིན་དེ་དག་ཡིད་ཀྱི་ཤེས་རབ་ཉིད། ཡིད་ཀྱི་དྲན་པ་ཐམས་ཅད་ཉིད་ཟེར། ངེས་པ་དོན་དང་རྗེས་དྲན་པའི་རྣམ་པར་རྟོག་པའི་རྣམས་མི་རྟོག་ཟེར་ཅིག་ལན་བརྒྱབ་པ་རེད། བྱས་ཙང་མདོ་ལས་རྟོག་པ་དང་བྲལ་ཟེར་ཡ་དེ་ངེས་པར་རྟོག་པ་དང་རྗེས་དྲན་གྱི་རྟོག་པ་གི་རྣམ་པར་མི་རྟོག་པ་གསུང་གི་ཡོད་རེད་མ་གཏོགས། ངོ་བོ་ཉིད་ཀྱི་རྟོག་པ་དང་བྲལ་བ་མ་རེད། འོ་ན་རྗེས་དྲན་གྱི་རྟོག་པ་དང་ཨ་ནི་ག་རེ་ཟེར་ངེས་པར་རྟོག་པ་དང་བྲལ་བ་ཡིན་ན། འོ་ན་རྗེས་དྲན་གྱི་རྟོག་པ་དང་ངེས་པར་རྟོག་པ་ཟེར་དེ་ག་འདྲ་ཅིག་རེད་ཟེར་དུས། དེ་དག་ཡིད་ཀྱི་ཤེས་རབ་ཡིན་ཟེར་ཡ་དེ་ངེས་རྟོག་གི་མཚན་ཉིད་བྱས། ཡིད་ཀྱི་དྲན་པ་ཐམས་ཅད་ཉིད་ཟེར་ཡ་དེ་རྗེས་དྲན་གྱི་རྟོག་པ་གི་མཚན་ཉིད་དེ་རེད། རེད་སོང་། འོ་ད་དེར་ད་འདི་ཁོ་ཚོར་རྩ་བ་འགྲོ་སྟངས་དེར་ད། ད་འདི་ལས་དོགས་གཅོད་བྱེད་དགོས་ཤིག་ནི། ད་དེ་མར་ཀློག་བཞག་ན། ད་དོགས་གཅོད་འདི་རེད། གལ་ཏེ་མིག་ལ་སོགས་པའི་རྣམ་ཤེས་ལྔ་པོ་དག་རྟོག་དཔྱོད་དང་བཅས་པ་ཡིན་ན། མདོ་ལས་དགེ་སློང་དག་མིག་གི་རྣམ་པར་ཤེས་པ་དང་ལྡན་པའི་ཕུང་པོ་ཤེས་ཀྱི། ཕུང་པོའོ་སྙམ་དུ་མ་ཡིན་ནོ་ཞེས་རྟོག་བྲལ་དུ་བཤད་པ་དང་འགལ་ལོ་ཞེ་ན། ད་རྩོད་པ་དག་གོ་སོང་། ཁ་ཤས་ཀྱི་རྩོད་པ་དེ་བྱེད། ད་དེ་ལ་ལན་དེ་འདི་རེད། ངེས་པ་དོན་དང་རྗེས་དྲན་པའི་རྣམ་པར་རྟོག་པའི་རྣམས་མི་རྟོག་ཕྱིར་རྟོག་བྲལ་ཡིན་གསུང་ཡ། མདོ་ཡི་སྐབས་སུ་རྟོག་བྲལ་ཡིན་གསུང་ཡ་དེ་ངེས་པར་རྟོག་པ་དང་བྲལ་བ། རྗེས་དྲན་གྱི་རྟོག་པ་དང་བྲལ་བའི་གི་རྣམ་པར་མི་རྟོག་པ་ཡིན་གསུངས་ཙང་རྟོག་པ་དང་བྲལ་ལབ་ཀྱི་ཡོད་རེད། དེར་ཐལ། རྟོག་པ་ནི་རྣམ་པ་གསུམ་སྟེ། ངོ་བོ་ཉིད་ཀྱི་རྟོག་པ་དང་། འདི་ནི་མ་འདུག་བ་འདི། ངེས་པར་རྟོག་པ་དང་། རྗེས་སུ་དྲན་པའི་རྟོག་པའོ། དེ་ལས། དེ་ལ། དབང་པོའི་ཤེས་པ་རྣམས་ནི་ད་དེ་གའི་དབང་ཤེས་ལྔ་སྟེ། རྟོག་དང་དཔྱོད་དང་བཅས་རྣམ་པར་ཤེས་པའི་ཁམས་ལྔ་ཡིན་ལབ་ཚར་བ། དབང་པོ་ཡི་རྣམ་ཤེས་ལྔ་ནི་ངེས་པར་རྟོག་པ་དང་རྗེས་སུ་དྲན་པའི་རྣམ་པར་རྟོག་པའི་རྣམ་པར་མི་རྟོག་པ་བཤད་པ་ཡིན་གྱི། ད་རྩ་བ་ག་འདྲ་ཚར་སོང་ང་། ངེས་པར་རྟོག་དང་རྗེས་དྲན་པའི་རྣམ་པར་རྟོག་པའི་རྣམ་མི་རྟོག་དེ་གི་རྣམ་རྟོག་དེ་མ་རེད། རྣམ་པར་རྟོག་པ་མ་རེད། འོ་ན་རྟོག་པ་དང་བཅས་ཟེར་ཡ་ག་རེ་རེད་ཟེར་དུས། རྣམ་པར་རྟོག་དང་བཅས་དང་བཅས་རྣམ་པར་ཤེས་པའི་ཁམས་ལྔ་ཡིན་གསུང་ཡ་ག་རེ་རེད་ཟེར་ན། ངོ་བོ་ཉིད་ཀྱི་རྟོག་པ་དང་བྲལ་བར་བཤད་པ་ནི་མ་ཡིན་ནོ་ཟེར་སོང་། བྱས་ཙང་ངོ་བོ་ཉིད་ཀྱི་རྟོག་པ་དང་བྲལ་བ་མ་རེད། ངོ་བོ་ཉིད་ཀྱི་རྟོག་པ་དང་བཅས་པ་རེད། ངོ་བོ་ཉིད་ཀྱི་རྟོག་པ་དང་བཅས་པ་ཡིན་ན་འོ་ན་ངོ་བོ་ཉིད་ཀྱི་རྟོག་པ་དེ་ག་རེ་རེད། ད་སྐད་ཆ་དེ་སླེབས་ཀྱི་རེད་བ། རྗེས་དྲན་དང་བྲལ་བ་ཡིན་ན་རྗེས་དྲན་གྱི་རྟོག་པ་ག་རེ་རེད། ངེས་རྟོག་དང་བྲལ་བ་ཡིན་ན་ངེས་རྟོག་ག་རེ་རེད་ཟེར་ད་དེ་མ་དྲི་བ་དེ་ཡོང་གི་རེད་བ། འོ་ན་རྟོག་པ་དེ་དག་གང་ཞེ་ན་འདི་རེད་ད། དེ་དག་ཡིད་ཀྱི་ཤེས་རབ་ཡིན། ཡིད་ཀྱི་དྲན་པ་ཐམས་ཅད་ཉིད། ངོ་བོ་ཉིད་ཀྱི་རྟོག་པ་ནི་སེམས་བྱུང་གི་ནང་དུ་འཆད་པར་འགྱུར་ལ། ད་ད་གི་འོག་ལ་གནས་གཉིས་པའི་ཁ་ཐོག་ལ་སེམས་བྱུང་བཞི་བཞི་དྲུག་བཤད་ཡོང་དུས། ཨ་ནི་རྟོག་དང་དཔྱོད་དང་མཚན་གཞི་ཉིད་ཟེར་ཁ་ཐོག་ལ། ད་ནི་རྟོག་དང་དཔྱོད་དང་བཅས་པ་ཉིད་ཟེར་བའི་རྟོག་པ་གི་མཚན་ཉིད་དེ་ཁ་ཐོག་བཤད་ཀྱི་རེད། ད་འདི་ཁ་ཐོག་ལ་དེ་འོག་ལ་བཤད་མེད་མཁན་ག་རེ་ཡོད་རེད། རྗེས་དྲན་གྱི་རྟོག་པ་དང་ཨ་ནི་ངེས་རྟོག་གི་མཚན་ཉིད་དེ་བཤད་ཡོད་མ་རེད་བ། འོ་ན་དེ་གི་མཚན་ཉིད་ག་རེ་རེད་ཟེར་ན། དེ་དག་ཡིད་ཀྱི་ཤེས་རབ་ཡིན་ཟེར་ཡ་དེ་ངེས་རྟོག་གི་མཚན་ཉིད་བྱས། ཡིད་ཀྱི་དྲན་པ་ཐམས་ཅད་ཉིད་ཟེར་ཡ་དེ་རྗེས་དྲན་གྱི་རྟོག་པ་གི་མཚན་ཉིད་རེད། ད་འདི་ནི་མ་ལབ་དགོས་འདུག་དེ། འོ་དེ་བཞིན་དེ་ངོ་བོ་ཉིད་ཀྱི་རྟོག་པ་ནི་འཆད་པར་འགྱུར་ལ་ཟེར་ཏེ། ད་བྱས་ན་ངོ་བོ་ཉིད་ཀྱི་རྟོག་པ་ད་གིན་ངས་ལབ་ཡིན་པ། ངོ་བོ་ཉིད་ཀྱི་རྟོག་པ་ཟེར་དུས་སྒྲ་འཛིན་འདྲེས་རུང་འཛིན་པའི་ཞེན་རིག་གི་རྟོག་པ་དེ་ལབ་དགོས་ཡོད་མ་རེད། རྟོག་དཔྱོད་གཉིས་སུ་ཕྱེ་བའི་རྟོག་པ་དེ་ལབ་དགོས་ཡོད་རེད། བྱས་ཙང་ངོ་བོ་ཉིད་ཀྱི་རྟོག་པ་ནི་སེམས་བྱུང་གི་ནང་དུ་འཆད་པར་འགྱུར་ལ་ཟེར་རེད། བྱས་ཙང་སེམས་བྱུང་གི་ནང་ལ་རྟོག་པ་དེ་རྟོག་དཔྱོད་གཉིས་སུ་ཕྱེ་བའི་རྟོག་པ་རེད་མ་གཏོགས། སྒྲ་འཛིན་འདྲེས་རུང་འཛིན་པའི་ཞེན་རིག་གི་རྟོག་པ་དེ་སེམས་བྱུང་ཁོ་རང་མ་རེད་བ། བྱས་ཙང་ཁོ་སེམས་ཡང་ཡོད་རེད། སེམས་བྱུང་ཡང་ཡོད་རེད། བྱས་ཙང་དེ་ཡིན་དུས་སེམས་བྱུང་ནང་དུ་འཆད་པར་འགྱུར་ལ་ཟེར་གོ་རྒྱུ་འདུག་ཁོ་སེམས་བྱུང་གི་ནང་ལོགས་ལ་འཆད་ཡོད་རེད་ཟེར་ཏེ་ཁོ་སེམས་བྱུང་རེད་ཟེར་གྱི་ཡོད་རེད་བ། བྱས་ཙང་ངོ་བོ་ཉིད་ཀྱི་རྟོག་པ་ཟེར་ཡ་དེ་སྒྲ་འཛིན་འདྲེས་རུང་འཛིན་པའི་ཞེན་རིག་གི་རྟོག་པ་ལ་གོ་སོང་ན། ཨ་ནི་མང་པོ་ཅིག་ཡང་ཁྱོད་ལན་རྒྱག་ཐུབ་ཀྱི་མ་རེད། འཁྲུག་འགྲོ་གི་རེད། བྱས་ཙང་རྟོག་དཔྱོད་གཉིས་སུ་ཕྱེ་བའི་རྟོག་པ་དེ་ཟེར་གྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་ཡི་གཞུག་གུ་ལ་ངེས་པར་རྟོག་པ་རྗེས་དྲན་གྱི་རྟོག་པ་ག་རེ་རེད་དྲི་བ་བཏང་སོང་བ་ན། ངེས་པར་རྟོག་པ་དང་རྗེས་དྲན་གྱི་རྟོག་པ་དེ་དག་ནི་རིམ་པ་བཞིན་དུ་དེ་རེད་ད། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་རྣམ་པར་གཡེང་བ་དེ། ག་རེ་ལབ་སོང་། ངེས་པར་རྟོག་པ་དེ་དག་ཡིད་ཀྱི་ཤེས་རབ་ཡིན་ཟེར་ཡ་དེ་གི་ཚིག་འགྲེལ་ག་དེ་དག་ཟེར་ཡ་དེ་གི་ངེས་པར་རྟོག་པ་དང་ཨ་ནི་ག་རྗེས་དྲན་གྱི་རྟོག་པ་གཉིས་ནི་ག་འདྲ་ཅིག་རེད་ཟེར་ཡོང་དུས། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་ཡང་རྣམ་པར་གཡེང་བ་དེ། ཡ་ག་རེ་གི་མཚན་ཉིད་ལབ་སོང་། ངེས་རྟོག་གི་མཚན་ཉིད་ཅིག་པཎ་ཆེན་གྱི་མཛོད་ཤེས་བྱ་རབ་གསལ་ནང་ལ་ཡང་ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་གི་མཉམ་པར་མ་བཞག་པའི་ཤེས་རབ་ཉིད་ངེས་རྟོག་དང་ལབ་འདུག་བ། བྱས་ཙང་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་གྱི་མཉམ་བཞག་མ་ཡིན་པའི་ཤེས་རབ་ཉིད། བྱས་ཙང་རྩ་བ་ནས་ག་ཟེར་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་གི་ཤེས་རབ་ག་ཟེར་ཡུལ་ལ་རྣམ་པར་གཡེང་བ་ཟེར་གི་རེད་བ། ཡུལ་ལ་རྣམ་པར་གཡེང་བ་ཡིན་ན་ཁོ་མཉམ་པར་མ་བཞག་པའི་ཟག་པ་བཞག་དགོས་རེད་བ། རེད་བ། མཉམ་པར་བཞག་པའི་ཟག་པ་ནི་སྒོམ་བྱུང་སླེབས་ཚར་བ། བྱས་ཙང་ཤེས་རབ་ཡུལ་ལ་གཡེང་བ་དང་བྲལ་ཚར་བ། བྱས་ཙང་དེ་ཡིན་དུས་ཤེས་རབ་ཡུལ་ལ་གཡེང་བ་དེ་ངེས་རྟོག་གི་མཚན་ཉིད་ཟེར་ཡ། ད་ལྟ་ང་ཚོ་པཎ་ཆེན་གྱི་ལ་བྱས་ན་ཡིད་ཀྱི་རྣམ་པར་ཤེས་པ་མཚུངས་ལྡན་གྱི་མཉམ་བཞག་མ་ཡིན་པའི་ཤེས་རབ་ཉིད་དེ་ལ་ངེས་རྟོག་ཟེར། ད་ཡིད་ཀྱི་རྣམ་པར་ཤེས་པ་མཚུངས་པར་ལྡན་པས། མིང་ལ་མ་ལྟོས་པའི་དོན་དྲན་པ། བྱས་ན་ཡིད་ཀྱི་རྣམ་པར་ཤེས་པ་མཚུངས་པར་ལྡན་པའི་གི་མིང་དང་ཐ་སྙད་ད་མིང་དང་དོན་གཉིས་ཀྱི་ནང་ལོགས་ད་ང་ཚོས་མིང་ལ་མ་ལྟོས་པའི་གི་དོན་དྲན་པ། དེ་ཡང་མཉམ་པར་བཞག་པ་དང་མ་བཞག་པ་ཐམས་ཅད་ཅིག་ཡོད་མཁན་ཅིག་ལ་ཡ་ནི་ག་རེ་ཟེར་སོང་། ཡིད་ཀྱི་དྲན་པ་ཐམས་ཅད་ཉིད་ཟེར་ལབ་རེད་བ། ཡིད་ཀྱི་དྲན་པ་ཟེར་ཡ་དེ་མིང་ལ་མ་ལྟོས་པའི་ཡིད་ཀྱི་དྲན་པ་ཅིག་ལ། ཡིད་ཀྱི་ཡུལ་དྲན་པ་ཅིག་ལ་བཞག་དགོས་རེད་བ། ཅིག་རྣམ་པར་ཤེས་པའི་ག་ཟེར་ཡིད་ཀྱི་རྣམ་པར་ཤེས་པ་མཚུངས་པར་ལྡན་པའི་མིང་ལ་མ་ལྟོས་པའི་གི་དོན་དྲན་དེ་ངེས་ཅིག་ལ་ཡིད་ཀྱི་དྲན་པ་ལབ། ཐམས་ཅད་ཟེར་དུས་ག་ལ་ཡ་མཉམ་པར་བཞག་པའི་ཟག་པ་དང་མཉམ་པར་མ་བཞག་པའི་ཟག་པ་ཚང་མ་ལ་ཡོད་དེ་ངེས་འོ་དེ་འདྲ་ཞིག་བསམ་བཏང་དགོས་འདུག་བ། བྱས་ཙང་པཎ་ཆེན་གྱི་ཡིད་ཀྱི་རྣམ་པར་མཚུངས་ལྡན། པཎ་ཆེན་བྱས་པ་ཡིན་ན་སྟབས་བདེ་པོ་རེད། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ག་རེ་ཟེར་དགོས་མཚུངས་ལྡན་གྱི་དྲན་པ། དྲན་པ་ནི་ཨ་ནི་ག་རེ་ཟེར་རྗེས་སུ་དྲན་པའི་རྟོག་པ་ཡིན་པའི་ཕྱིར་རྗེས་དྲན་གྱི་རྟོག་པ་ཡིན་དུ་ལབ་བྱ། དེ་ལ་མཉམ་པར་བཞག་པ་དང་མ་བཞག་པ་ཐམས་ཅད་ཟེར་ཡ་དེ་གི་ཚིག་འགྲེལ་དུ་ཡོང་གི་མི་འདུག་ད་དེ་ལ་ཟེར་རེད། དེ་སྒྲ་ག་པར་འཇུག་དགོས་རེད། རྗེས་དྲན་གྱི་རྟོག་པ་དེ་ལ་ཟེར་དགོས་རེད་བ། རྗེས་དྲན་གྱི་རྟོག་པ་དེ་ལ་ཡང་། ཤེས་རབ་རྣམ་པར་གཡེང་བ་ནི། ཨ་ལས། ཤེས་རབ་རྣམ་པར་དེ་ལ་ཟེར་ད་དེ་ནང་ལོགས་ལ་གཉིས་ཀ་ལ་ཡ་རེད་ཤག་དེ་ནང་ལོགས་ལ། ཤེས་རབ། ཨ་ནི་ཡིད་ཀྱི་ཤེས་རབ་རྣམ་པར་གཡེང་བ་དེ་ད་གི་ངེས་རྟོག་དེ་ཡིན་པ། དེ་ལ་ཟེར་དུས་དེ་ནང་ལོགས་ལ། ཨ་ནི། ངེས་རྟོག་དང་རྗེས་དྲན་གྱི་གཉིས་ཀྱི་ནང་ལོགས་ལ་ཡང་། ཨ་ནི་ཡིད་ཀྱི་ཤེས་རབ་རྣམ་པར་གཡེང་བ་དེ། གཡེང་བ་ནི་དེ་དང་མཚུངས་པར་ལྡན་པའི། ཐོས་པ་དང་བསམ་པ་ལས་བྱུང་བ་དང་ཅི་ནས་ཐོབ་པའོ་ལབ་འདུག་བ། ད་ང་ཚོས་གང་ལྟར་ཀྱང་ངེས་རྟོག་ཟེར་མཁན་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་དུས། ང་ཚོ་ཡིད་ཀྱི་རྣམ་པར་ཤེས་པ་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་རྣམ་པར་གཡེང་བ་བྱས་ཚར་བ། དེ་ཐོས་བསམ་སྒོམ་གསུམ་ནང་ལོགས་ལ་ཡ་སྒོམ་བྱུང་ཡོད་མ་རེད། ད་གིན་ལབ་ཚར་ཡིན་པ། སྒོམ་བྱུང་མེད་པ་ག་རེ་བྱས་རེད། ཤེས་རབ་ཡུལ་ལ་རྣམ་པར་གཡེང་བ་བྱས་ཚར་སོང་། ཞེས་དང་དཔེ་ཆེན་འགའ་ལ་ཡིད་ཀྱི་རྣམ་པར་ཤེས་པ་མཚུངས་ལྡན་གྱི་མཉམ་གཞག་མ་ཡིན་པའི་ཤེས་རབ་ཉིད་ཟེར་སྟེར་བ་དང་། ཞེས་དང་ཐོས་བསམ་སྒོམ་གསུམ་ནང་ལོགས་ལ་ཡ་ཐོས་བྱུང་གི་ཤེས་རབ་ཡོད་རེད། བསམ་བྱུང་གི་ཤེས་རབ་ཡོད་རེད། སྐྱེས་ཐོབ་ཀྱི་ཤེས་རབ་ཡོད་རེད། ད་དེ་རེད་སོང་། ཐུགས་རྗེ་ཆེ། དང་མ་ཡ་དེ་འདྲ་ཅིག་མར་འགྲོ་དགོས། འོ་ན་འདི་བར་དུ་རེད་ཤག་ད་འདི་ལ་རྟགས་གསལ་མང་པོ་གཏོང་དགོས་རེད། ད་ང་ཚོ་དང་པོ་མར་བང་རིམ་འདུག་སེ་འགྲོ་ཡ་སྟབས་བདེ་པོ་བྱས་པ་ཡིན་ན། ངེས་རྟོག་ཟེར་མཁན་དེ་ག་འདྲ་ཅིག་ལ་བཞག་སོང་ཟེར་ན། མདོར་བསྡུ་ན། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་རྣམ་པར་གཡེང་བ་བསགས་སོང་། དཔེ་ཆེན་ཁ་གསལ་རུ་བཏང་ཡོང་དུས་ག་ལ་ཡིད་ཀྱི་རྣམ་པར་ཤེས་པ་མཚུངས་ལྡན་གྱི་མཉམ་གཞག་མ་ཡིན་པའི་ཤེས་རབ། ཤེས་རབ་ཉིད་བསགས་སོང་། དེ་ལ་ཡང་ག་རེ་ལབ་སོང་། ངེས་རྟོག་ཟེར། ལབ་པ་ཡིན་ན། ད་རྟགས་གསལ་ག་རེ་བཏང་དགོས་ཟེར་ན། དང་པོ་མར་འདུག་བང་རིམ་འགྲོ་བ་ཡིན་ན་སྟབས་བདེ་པོ་བྱས་ན། འོ་ན་ཡང་སློབ་པའི་ལྟ་བ་དང་མི་སློབ་པའི་ལྟ་བ། ལྟ་བ་ཡིན་ནའི་རྣམ་པ་བརྒྱད་ཡོད་རེད། ལྟ་བ་དེ་ལ་རྣམ་པ་བརྒྱད་ཡོད་རེད། འདི་འོག་ལ་ལྟ་བ་ཐ་མལ་གྱི་རབ་དབྱེ་ཁ་ཐུག་ཡོད་རེད་བ། འདིའི་ཁ་ཐུག་ལ་རྒྱན་134་ནང་ལ་ལྟ་ཞོག་ཁྱོད་རང་ཚོ། ཡིན་ནའི་སློབ་པའི་ལྟ་བ་མི་སློབ་པའི་ལྟ་བ་ཡོད། སློབ་པའི་ལྟ་བ་ཟེར་དུས་མཐོང་ལམ་ངོ་བོར་གྱུར་པའི་ཤེས་རབ། རེད་བ། མཐོང་ལམ་ངོ་བོར་གྱུར་པའི་ཤེས་རབ། སྒོམ་ལམ་ངོ་བོར་གྱུར་པའི་ཤེས་རབ། ཟག་མེད་ཤེས་རབ་ཅིག་རེད་བ། དེ་སློབ་པའི་ལྟ་བ་རེད། མི་སློབ་པའི་ལྟ་བ་དེ་དགྲ་བཅོམ་པ་རྒྱུད་ཀྱི་ནི་ཟག་མེད་ཀྱི་ཤེས་རབ་དེ་ལ་མི་སློབ་པའི་ལྟ་བ་ཡོད་རེད་བ། བྱས་ཙང་སློབ་པའི་ལྟ་བ་དང་མི་སློབ་པའི་ལྟ་བ་དེ་ཆོས་ཅན། ཡ་ལྟ་བ་མ་ཡིན་པར་ཐལ་ཟེར་ན། ལྟ་བ་མ་ཡིན་པ་དང་ངེས་རྟོག་མ་ཡིན་པའི་ཕྱིར། ངེས་རྟོག་མ་ཡིན་ན་ལྟ་བ་མ་ཡིན་པས་མ་ཁྱབ་པར་ཐལ། ཁྱབ་པ་དང་ལུས་པའི་གཉིས་དགོངས་པ་ཡིན་པའི་ཕྱིར། མཛོད་རྩ་བ་ལས། ངེས་རྟོག་མེད་ཕྱིར་རྟགས་མ་ཡིན་ཟེར། ད་འདི་འོག་ལ་ལྟ་ཞོག་འདི། འདི་བྱས་ན་134། ངེས་རྟོག་མེད་ཕྱིར་རྟགས་མ་ཡིན། ལྟ་བ་ཐ་མལ་གྱི་རབ་དབྱེ་ཟེར་འདི་ཁ་ཐུག་ལ་ལྟ། དེ་འོག་ལ་མ། དེ་འོག་ལ་མ་རྟགས་གཞན་འདྲ་གི་ལྟ་བ་ཐ་མལ་གྱི་རབ་དབྱེ་ཟེར་ས་བཅད་ཁོ་རང་ལོགས་ཀ་ཡོད་རེད། ང་ཚོ་ད་གིན་བདུན་པ་དེ་ཁ་ཐུག་རེད་འདུག་བ། ས་བཅད་བརྒྱད་དྲངས་ཡོད་བ། རྒྱུད་སྡེ་དབང་རེ་བྱས་ནས་བརྒྱད་ཡོད་རེད་བ། བརྒྱད་ཀྱི་ནང་ནས་ལྟ་བ་ཐ་མལ་གྱི་རབ་དབྱེ་དེ་རེད་འདུག་བ། དེ་ཁ་ཐུག་ལ། ངེས་རྟོག་མེད་ཕྱིར་རྟགས་མ་ཡིན་ཞེས་གསུངས་པའི་ཕྱིར་ལབ་ན། ལྟ་བ་མ་ཡིན་ཏེ་ངེས་རྟོག་མ་ཡིན་པའི་ཕྱིར་རྟགས་བཀོད་པ་མ་ཡིན་པར་ཐལ། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་རྟོག་མེད་ཕྱིར་རྟགས་མ་ཡིན་ཞེས་གསུངས་པའི་ཕྱིར། དབང་ཤེས་ལྔ་དང་སྒོ་ལྔ་གི་དབང་ཤེས་ལྔ་དང་མཚུངས་པར་ལྡན་པའི་ཤེས་རབ་ཆོས་ཅན། ལྟ་བ་མ་ཡིན་ཏེ་ངེས་རྟོག་མ་ཡིན་པའི་ཕྱིར་རྟགས་བཀོད་པ་མ་ཡིན་པར་ཐལ། དང་པོ། ཡ། ཡ་ཅི་ལབ་དེ་ཡ། འོ་དེ། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ་ཟེར་ན་ཆོས་ཅན་བྱས། ངེས་རྟོག་མེད་ཕྱིར་ཟེར་དུས་རྟགས་བྱས། ལྟ་བ་མ་ཡིན་ཟེར་ནས་གསལ་བ་བྱས་ནས་ཁྱབ་པ་མེད་པར་ཐལ། སློབ་པའི་ལྟ་བ་དང་མི་སློབ་པའི་ལྟ་བ་ཟེར་ཡ་ད་གིན་མཐོང་ལམ་ངོ་བོར་གྱུར་པའི་ཟག་མེད་ཀྱི་ཤེས་རབ། སྒོམ་ལམ་ངོ་བོར་གྱུར་པའི་ཟག་མེད་ཀྱི་ཤེས་རབ། མི་སློབ་པ་དགྲ་བཅོམ་པ་རྒྱུད་ཀྱི་ཟག་མེད་ཀྱི་ཤེས་རབ་དེ་ཆོས་ཅན། ལྟ་བ་མ་ཡིན་པར་ཐལ། ངེས་རྟོག་མ་ཡིན་པའི་ཕྱིར། ངེས་རྟོག་མ་ཡིན་པ་ད་གིན་ངེས་རྟོག་ཟེར་ནས་ག་འདྲ་ལབ་སོང་། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཡུལ་ལ། ཤེས་རབ་ཡུལ་ལ་རྣམ་པར་གཡེང་བ་ལབ་སོང་། ལབ་སོང་། དཔེ་ཆེན་གྱིས་ནི་ག་ལབ་སོང་། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་གྱི། མཉམ་པར་མ་བཞག་མཉམ་པར་མ་བཞག་པའི་གི་ཤེས་རབ་ཉིད་ལབ་སོང་། ཤེས་རབ་ཉིད། མཉམ་པར་མ་བཞག་པའི་ཤེས་རབ་ཡིན་པས་ཁྱབ་ཀྱི་རེད། ད་དེ་ལ་མཆིམས་མཛོད་ཁོ་རང་ནང་ལ་དེ་བརྩི་ཡོང་དུས་ཐོས་བསམ་སྒོམ་གསུམ་ནང་ལ་ག་རེ་བརྩི་སོང་། ཤེས་རབ་ཡུལ་ལ་གཡེང་བ་དེ་ལ་ཡང་ཐོས་བྱུང་དང་བསམ་བྱུང་དང་སྐྱེས་ཐོབ་ཀྱི་ཤེས་རབ་མ་གཏོགས་སྒོམ་བྱུང་གི་ཤེས་རབ་བཞག་ཨ་འདུག་བཞག་མི་འདུག་བྱས་ན། སློབ་པའི་ལྟ་བ་དང་མི་སློབ་པའི་ལྟ་བ་ཚོ་སྒོམ་བྱུང་བཞག་དགོས་རེད། རེད་བ། བྱས་ན་སློབ་པའི་ལྟ་བ་ད་གིན་མཐོང་ལམ་དང་སྒོམ་ལམ་ངོ་བོར་གྱུར་པའི་ཟག་མེད་ཀྱི་ཤེས་རབ། མི་སློབ་པའི་ལྟ་བ་དགྲ་བཅོམ་པ་རྒྱུད་ཀྱི་ཟག་མེད་ཀྱི་ཤེས་རབ་ཆོས་ལྟ་བ་ཟེར་མཁན་དེ་ཤེས་རབ་ཅིག་ལ་གོ་དགོས་རེད། རང་ཡུལ་ལ་ཚུར་ཡི་ངང་ཚུལ་ཅན་གྱི་བློ་ཅིག་ལ་ཡང་ཨ་ནི་ག་རེ་ཟེར་ལྟ་བ་ཟེར་གི་རེད། ཅེས་ང་ཚོ་ལྟ་གྲུབ་ཟེར་གི་རེད་བ། འོང་འདུག་ཟེར། དཔྱད་པ་དཔྱད་པའི་གི་བློ་ཅིག་ལ་ལྟ་བ་ཟེར་གི་རེད། བྱས་ཙང་འདི་ཡིན་ནི་འདི་ཆོས་ཅན། ངེས་རྟོག་རེད་ཡ་མི་འདུག་བ། ངེས་རྟོག་ཟེར་དུས་ཤེས་རབ་ཡུལ་ལ་གཡེང་བ་ནི་དགོས་པ་རེད། གཅིག་བྱས། གཉིས་ལ་ཡང་དཔེ་ཆེན་གྱིས་གསུངས་པ་ནི་མཉམ་པར་མ་བཞག་པའི་ཟག་པ་དགོས་པ་རེད། མཉམ་པར་མ་བཞག་པའི་ཟག་པ་ཡོད་ན་འདོད་པའི་ཟག་པ་ཡིན་པས་ཁྱབ་པའི་ཕྱིར། རེད་བ། མཐོང་ལམ་དང་སྒོམ་ལམ་ལ་ཡང་ གོང་མའི་ཟག་པ་ཡིན་པས་ཁྱབ་པའི་ཕྱིར། ད་བྱེ་བྲག་སྨྲ་བའི་ལུགས་གཞན་ད་ག་རེད་བ། མཐོང་ལམ་དང་སྒོམ་ལམ་ལ་གོང་མའི་ཟག་པ་མ་གཏོགས་འདོད་པའི་ཟག་པ་ཡོད་མ་རེད་བ། བྱས་ཙང་། འདི་ལན་ག་རེ་རྒྱབ། རྟགས་གསལ་གཅིག་གཏོང་དགོས་རེད། ད་འདི་ལ་ལན་མ་ཞིབ་ཚགས་མཛད་ཡོང་དུས་སྐབས་ལ་ཡང་རྩ་བ་ནང་ལ་མ་འདི་གི་མཆན་འགྲེལ་ནང་ལ་མ་འགྲེལ་བཤད་རྒྱག་ཡོང་དུས་སྤྱིར་བཏང་ལྟ་བ་མ་ཡིན་ལབ་པ་མ་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངན་རྟོག་མེད་ཕྱིར་ལྟ་མ་ཡིན་ཟེར། ལྟ་བ་མ་ཡིན་ཟེར་ཏེ་འཇིག་རྟེན་པའི་ལྟ་བ་ནང་ལྟ་བ་ཡིན་ན་རྣམ་པ་བརྒྱད་ཡོད་རེད་བ། ལྟ་བ་ཡིན་ན་རྣམ་པ་བརྒྱད་ཀྱི་ནང་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ། དེ་མ་ཡིན་ཏེ། ངན་རྟོག་མ་ཡིན་པའི་ཕྱིར་ལབ་པ་རེད། བྱས་ཙང་གཉིས་པ་དེ་ཟིན་ཡོང་གི་རེད། ཡ་ཁྱེད་ཚོས་མ་ཀློག་གིན་དེ་ག་ལྟ་ཞོག་འདི། ཨ་ལས་དང་པོ་དེའི་སྒང་དེ་ལ་ཡ། ལྟ་བ་ཡིན་ན་རྣམ་པ་བརྒྱད། ད་ངེས་པ་ཅན་སང་ཉིན་མ་ཀློག་དུས་ལས་སླ་པོ་ཡོད་རེད་བ། ཡ་ལྟ་བ་ཡིན་ན་རྣམ་པ་བརྒྱད་ཁྱེར་ཤོག་སྒང་འདུག་ཨ་འདི། དེའི་སྒང་དེ་ལ། འཇིག་ཚོགས་ལ་ལྟ་བ་ལ་སོགས་པ་ལྔ། ལས་སླ་པོ་རེད་ཁོ། མཐོང་སོང་ཡ་དེའི་སྒང་ལ་འདུག་ཡིག་ཕྲེང་གཉིས་གསུམ་རྒྱག་འགྲོ་ད། འཇིག་ཚོགས་ལ་ལྟ་བ་ལ་སོགས་པ་ལྔ། དེ་ང་ཚོ་ཉོན་མོངས་ཅན་གྱི་ལྟ་བ་ལྔ་ཡོད་རེད། ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་རེད་བ། ལྟ་བ་ལྔ་དང་ལྟ་མིན་ལྔ་དང་ཧ་མ་གོ་ཡ་གང་ཡོད་མ་རེད། ཕར་ཕྱིན་གྱི་འགྲོ་ཚར་རེད་བ། བྱས་ཙང་འཇིག་ལྟ་མཐར་ལྟ་ལོག་ལྟ་ལྟ་བ་མཆོག་སོ་སོར་རྟོག་པའི་ཆོས་འཛིན་ལྔ་ཡོད་རེད་བ། དེ་ཉོན་མོངས་ཅན་གྱི་ལྟ་བ་ལྔ་ཟེར། ད་དེ་སྒང་ལ་ད་གིན་ང་ཚོ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ད་གིན་ལབ་བསྡད་ཡིན་པ། དེ་ཡར་བརྒྱབ་ན་ག་ཚོད་རེད་སོང་། དྲུག་བྱས། ལོག་པའི་ལྟ་བ་བདུན་བྱས། མི་སློབ་པའི་ལྟ་བ་བརྒྱད་བྱས། ལྟ་བ་ཡིན་རྣམ་པ་བརྒྱད་ཟེར་ལས་སླ་པོ་རེད་དེ་ནི། རེད་ཨ་སོང་། འོ་འདི་གྲངས་ཀ་ཡ་བརྩི་འདུག་ཨ། ད་དེ་ནང་ལོགས་ལ་ཡ། ཅི་ད་གིན་ང་ཚོ་སང་གཉིས་པ་ཟིན་ཡོང་དུས་ལྟ་བ་ཡི་རྣམ་པ་བརྒྱད་ཀྱི་ནང་ལོགས་ལ་ཡ་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ་ངན་རྟོག་མ་ཡིན་པའི་ཕྱིར་ལབ་པ་རེད། ཡ་དེ་ཐ་མ་ཀློག་ཞོག་ངས་དེ་ཁྱེད་ཚོས་མ་ཀློག་གིན་དེ་ག་ཏུ་ཀློག་གིན་ཡོད་ད། འཇིག་རྟེན་པའི་ཡང་དག་པའི་ལྟ་བ་ནི་འདི་ཚིག་ད་ག་རང་འདུག་བ། ད་གིན་ཚིག་འགྲེལ་དེ་ག་ཏུ་ལ། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་གི་ཤེས་རབ་དགེ་བ་ཟག་བཅས་ཁོ་ན་ཡིན་ཅིང་ཟེར་ནི་དེ། ཅེས་ཡང་དེ་ནང་ལོགས་ལ་ཡ། ང་ཚོས་ད་གིན་ལབ་པ་ནང་བཞིན་བྱས་ནས། འཇིག་ཚོགས་ལ་ལྟ་བ་ཟེར་བའི་ཉོན་མོངས་ཅན་གྱི་ལྟ་བ་ལྔ་དང་ཧ་མ་གོ་ཡ་ཅིག་མི་འདུག་བ། འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན། སོ་སོར་རྟོག་པའི་ཆོས་འཛིན་ལྔ་དེ་ང་ཚོ་འགྲོ་ཚར་རོ། ད་སློབ་པའི་ལྟ་བ་ད་གིན་འགྲེལ་བཤད་བརྒྱབ་ཚར་ཡིན་པ། སློབ་ལམ། མཐོང་ལམ་དང་སྒོམ་ལམ་ངོ་བོར་གྱུར་པའི་ཟག་མེད་ཀྱི་ཤེས་རབ་དེ་ལ་ག་རེ། སློབ་པའི་ལྟ་བ། མི་སློབ་པའི་ལྟ་བ་ཟེར་དུས་སྐབས་ལ་ཡང་དགྲ་བཅོམ་པ་རྒྱུད་ཀྱི་མི་སློབ་པ་དགྲ་བཅོམ་པ་མ་གཏོགས་ཡོད་མ་རེད་བ། དགྲ་བཅོམ་པ་རྒྱུད་ཀྱི་ཟག་མེད་ཀྱི་ཤེས་རབ་དེ་ལ་ག་རེ། མི་སློབ་པའི་ལྟ་བ། དོན་འགྲུབ་ཚར་སོང་བ། ད་ག་རེ་ལབ་སོང་། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་དེ་ག་འདྲ་ཞིག་ལབ་དགོས་ཡོད་རེད་ཟེར་ན་ཡང་དེ་གའི་ཚད་ད་གོ་དགོས་འདི། འཇིག་རྟེན་པའི་ཡང་དག་པའི་ལྟ་བ་ནི། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་གི་ཤེས་རབ་དགེ་བ་ཟག་བཅས་ཁོ་ན་ཡིན་ཅིང་ཟེར་ནི་དེ། རེད་སོང་ང་། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་གི་ཤེས་རབ་དགེ་བ་ཟག་བཅས་ཀྱི་ལ་བཞག་ག་འདུག་བྱས་ན་ཟག་མེད་འགྲོ་ས་མི་འདུག་ཨ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་འཇིག་རྟེན་པ་ཟེར་ཟག་བཅས་དགེ་བ་ཟག་བཅས་ཀྱི་ལ། ད་གང་ཅི་བྱེ་བྲག་སྨྲ་བའི་བློ་ལ། མཐོང་ལམ་དང་སྒོམ་ལམ་ལ་ཟག་མེད་ཡིན་པའི་ཕྱིར་རོ། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ན། སྦྱོར་ལམ་མན་ཆད་བཞག་ཡ་རོ། རེད་བ། འོ་དེ་དེ་ཡིན་གྱི། མིག་ལ་སོགས་པའི་རྣམ་ཤེས་ལྔ་དང་མཚུངས་ལྡན་དུ་སྐྱེས་པའི་བློ་དེ་ཤེས་རབ་དགེ་བ་ནི། ཨ་ནི་ག་ལ་སོ། ཇི་ལྟར་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ་ཟེར་ནི་དེ། དེ་ནི་ངེས་པར་རྟོགས་པ་ཡིན་ལ་ཟེར་ནི་དེ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ལ་ག་རེ་ཡིན་དགོས་ལབ་སོང་། ངེས་རྟོག་ཡིན་དགོས་ལ། དེ་དག་ནི་ངེས་པར་རྟོགས་པ་མེད་པའི་ཕྱིར་རོ་ཟེར་སོང་། འདི་མ་ཚིག་འགྲེལ་ངོ་མ་རྒྱག་ཡོང་དུས་བྱས་ཙང་ཁ་དོག་དེ་འདྲ་རེད་མི་འདུག་བ། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ་ཟེར་ནས་ཆོས་ཅན། ཆོས་ཅན་གྱི་ངེས་རྟོག་མ་ཡིན་ཟེར་དུས་གསལ་བ་བྱེད། ཨ་ནི་ག་རེ་ཟེར། མ་རེད། ལྟ་བ་མ་ཡིན་ཟེར་གསལ་བ་བྱེད། ངེས་རྟོག་མེད་ཕྱིར་ཟེར་དུས་རྟགས་དེ་འདྲ་རང་བཀོད་ཡ་མི་འདུག་བ། མ་ཚིག་འགྲེལ་རྒྱག་ཡོང་དུས་ག་རེ་ལབ་སོང་། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ནས། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་དགེ་བ་ཟག་བཅས་ཀྱི་ལ་བཞག་གི་རེད། དེ་ཁོ་ན་གྱི་ལ་བཞག་གི་རེད། འོ་དེ་འདྲའི་ཅིག་ལ་ག་རེ་དགོས་རེད་ཟེར་ན། མིག་གི་རྣམ་པར་ཤེས་པ་ལ་སོགས་པའི་ལྔ་པོ་ཤེས་རབ་མངོན་ཤེས་ལྔ་ཡི་ངོ་བོར་གྱུར་པའི་ཤེས་རབ་དེ། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་རེད། ཟེར་སོང་། ལྟ་མ་ཡིན་ཟེར་ཡ་དེ་ག་རེ་ལ་བཞག་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་རེད། རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ལ་ངེས་རྟོག་ཡིན་དགོས་པ་ལ། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ་དེ་ངེས་རྟོག་མ་ཡིན་པས་ཟེར་སོང་། ཡ། རྒྱུ་མཚན་དེ་འདྲ་ཅིག་བཀོད་ཨ་སོང་། དེ་ནི་ངེས་པར་རྟོགས་པ་ཡིན་ན། དེ་དག་ལ་ངེས་པར་དེ་དག་ཟེར་དབང་ཤེས་ལྔ་དང་མཚུངས་སྐྱེས་བློ་དེ་ལ་ངེས་པར་རྟོགས་པ་མེད་པའི་རྟགས་བཀོད་སོང་། ཨོ། དེ་འདྲའི་ལབ་རྒྱུ་ཡིན་པར་ཐལ། དེ་འདྲའི་ལབ་རྒྱུ་ཡིན་ན་འོ་ན་རྟགས་གསལ་གཉིས་པ་ག་རེ་བཏང་དགོས་རེད་ཟེར་ན། དེ་འདྲའི་ལབ་རྒྱུ་ཡིན་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། ཨ་ནི་ག་རེ་ངེས་རྟོག་མ་ཡིན་པའི་རྟགས་བཀོད་རྒྱུ་ཡིན་པར་ཐལ། རེད་བ། དེ་ལབ་ཀྱི་ཡིན་ན་རྟགས་གསལ་གཉིས་པ་ཆོས་ཅན་ག་རེ་བཙུགས་དགོས་རེད། ད་གིན་ང་ཚོ་ལབ་ཚར་ཡིན་པ། སྦྱོར་ལམ་ངོ་བོར་གྱུར་པའི། ད་སྦྱོར་ལམ་དེ་ལ་སྒོམ་བྱུང་ཆགས་ཚར་བ། ཞི་ལྷག་ཟུང་འབྲེལ་རྣལ་འབྱོར་སྦྱོར་ལམ་ཐོབ་འོང་དུས་ག་རེ། བདག་མེད་མི་རྟག་16་ལ་ཡ་ཞི་ལྷག་སོགས་རྣམ་འགྱུར་ཐོབ་ཚར་རེད། སྒོམ་བྱུང་ཐོབ་ཚར་རེད་བ། དེ་ན་སྦྱོར་ལམ་སྒོམ་བྱུང་ད་སྦྱོར་ལམ་ངོ་སྦྱོར་ལ་ཞེས་འགྲིག་གི་འདུག་ཤེས་རབ་དགེ་བ་ཟག་བཅས་ཆོས་ཅན། ཡ་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པར་ཐལ། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པ་འདི། དེ་ནི་ལྟ་བ་མ་ཡིན་པར་ཐལ། ལྟ་བ་བརྒྱད་པོ་གང་ཡང་མ་ཡིན་པའི་ཕྱིར། ལྟ་བ་བརྒྱད་ནང་རིགས་མ་སོང་བ་ཉོན་མོངས་ཅན་གྱི་ལྟ་བ་ལྔ་ནི་འགྲོ་ས་ཡོད་མ་རེད་བ། སློབ་པའི་ལྟ་བ་དང་མི་སློབ་པའི་ལྟ་བ་ནི་མ་རེད་བ། ད་ག་བར་འགྲོ་ཡ་འདུག་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན་པ་ན་ཡིད་ཀྱི་རྣམ་པར་ཤེས་པ་མཚུངས་པར་ལྡན་པའི་ཤེས་རབ་དགེ་བ་ཟག་བཅས་ཡིན་པའི་ཕྱིར། འོ་དེར་ཐལ། འཇིག་རྟེན་པའི་ཡང་དག་པའི་ལྟ་བ་གི་ཚད་ག་འདྲ་ཅིག་ལ་བཞག་སོང་། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཤེས་རབ་དགེ་བ་ཟག་བཅས་བཞག་སོང་། བྱས་ན་སྒོམ་ལམ་སྦྱོར་ལམ་ངོ་བོར་གྱུར་པའི་ལྟ་བ་དེ་ཆོས་ཅན། ཤེས་རབ་དགེ་བ་ཟག་བཅས་དེ་ཆོས་ཅན། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན་པ་དང་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཤེས་རབ་དགེ་བ་ཟག་བཅས་ཡིན་པའི་ཕྱིར།